བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་པར་དགའ་བསུ་ཡོད། ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེག་སི་ཀོར་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཞབས་སོར་འཁོད་ཡོད་པའི་སྐོར་དང་། རྒྱ་གར་ནག་པུར་གྲོང་ཁྱེར་ནང་ནང་པའི་ཆོས་ཕྱོགས་ཀྱི་དུས་སྟོན་ཞིག་དང་འབྲེལ་ནས་བོད་དོན་ལས་འགུལ་སྤེལ་ཡོད་པའི་སྐོར། དེ་ནས་བགྲོ་གླེང་ལས་རིམ་ནང་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་སུ་ཉེ་ཆར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མི་གཞིས་ཆགས་སུ་བོད་མི་སོ་ནམ་གཞིས་ཆགས་ཁག་གི་ཚོགས་ཆེན་སྐོར་ལ་བཅར་འདྲི་ཞེས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེག་སི་ཀོའི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་ཕྱི་ཚེས་11ནས་བདུན་ཕྲག་གཅིག་ཙམ་གྱི་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་མེག་སི་ཀོའི་ནང་མང་ཚོགས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དང་བྱམས་བརྩེའི་སྐོར། ཆོས་ལུགས་ཕན་ཚུན་དབར་གྱི་བགྲོ་གླེང་། བདེ་སྐྱིད་འཚོལ་བའི་ཐབས་ལམ་སོགས་ཀྱི་ཐོག་ལ་བཀའ་སློབ་དང་། དེ་བཞིན་མེག་སི་ཀོ་ཡེ་ཤུ་ཆོས་དཔོན་རྣམ་པའི་སློབ་གཉེར་གནང་ཡུལ་མཐོ་སློབ་ཁང་དུ་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་ཕྱོགས་སྐོར་ལམ་སྟོན་དང་། མེག་སི་ཀོའི་སྲིད་འཛིན་ཟུར་པ་སྐུ་ཞབས་ཝི་སེན་ཏེ་ཧྥོག་སི་མཆོག་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད། ཡང་ཁུལ་དེའི་ཚགས་ཤོག་དང་བརྙན་འཕྲིན་དྲ་ལམ་ཆེ་ཤོས་སོགས་ཀྱི་གསར་འགོད་པ་ཚོར་མཇལ་མོལ་དང་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནང་ཕྱི་ཚེས་18ནས་ཉི་མ་གསུམ་གྱི་རིང་ཤེས་རབ་སྙིང་པོ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ། དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་བཅས་ཀྱི་བཀའ་ཆོས། དེ་བཞིན་འཚེ་མེད་ཞི་བའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་6ཉིན་བཞུགས་སྒར་ཕོ་བྲང་ནས་ཨ་རིའི་ནང་གི་མཛད་འཕྲིན་ཆེད་དུ་ཆིབས་ཞལ་བསྒྱུར་གནང་སྟེ། ཕེབས་ཞོར་དུ་རྒྱལ་ས་ལྡི་ལིའི་ཉེ་འཁྲིས་གུར་གའོན་གྲོང་ཁྱེར་ནང་གཟུགས་ཁམས་བདེ་ཐང་དང་འབྲེལ་བའི་འཕྲོད་བསྟེན་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་པ་དང་། དེ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བོད་དོན་མཐུན་ཚོགས་གཉིས་ནས་ཆིབས་བསྒྱུར་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་8ཉིན་ནས་ཉི་མ་གསུམ་གྱི་རིང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་ཚན་རིག་དང་བྱམས་བརྩེའི་ལྟ་གྲུབ་སྐོར་ལ་བགྲོ་གླེང་། ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་སློབ་གསོ་སྤྲོད་ཕྱོགས་སྐོར། དེ་བཞིན་དེར་འདུས་པའི་མང་ཚོགས་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་དགེ་ལྡན་ཕྱག་རྒྱ་ཆེན་མོའི་ཆོས་འབྲེལ་བསྩལ་ཡོད་པ་རེད། ལྷག་པར་དུ་ཕྱི་ལོ་2007ལོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་ཁང་དེའི་ཕུལ་བྱུང་སློབ་དཔོན་གྱི་མཚན་གནས་འབུལ་བཞེས་མཛད་པ་ལྟར། ཐེངས་འདིའི་ཆིབས་བསྒྱུར་མཛད་འཆར་དང་བསྟུན། གཙུག་ལག་སློབ་ཁང་དེས་དགེ་ལས་སློབ་ཕྲུག་དང་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་སྐོར་གྱི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་ཡང་མཛད་ཡོད་པ་རེད། རྒྱ་གར་དབུས་ཕྱོགས་སུ་ཁེལ་བའི་ནག་པུར་གྲོང་ཁྱེར་ནང་དྷརྨ་ཅཀྲ་པ་རི་ཝར་ཏན་དིན་ཞེས་ནང་པའི་ཆོས་ཕྱོགས་ཀྱི་དུས་སྟོན་ཞིག་དང་འབྲེལ་ནས་བོད་དོན་ལས་འགུལ་སྤེལ་གནང་འདུག། ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་དང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ལས་འགུལ་ཚོགས་པ་གཉིས་ཟུང་འབྲེལ་ཐོག་བོད་དོན་ལས་འགུལ་དེ་སྤེལ་གནང་ཡོད་པ་རེད། ཆོས་ཕྱོགས་ཀྱི་དུས་སྟོན་དེར་རྒྱ་གར་རྒྱལ་ཡོངས་ནས་རྒྱ་གར་ནང་པ་འབུམ་ལྔ་ལྷག་ཕེབས་གནང་ཡོད་པ་དང་། ནང་པ་ཚོས་ཉིན་དེར་ཁུལ་དེའི་དིག་ཤ་བྷུ་མི་ཞེས་པའི་ནང་པའི་མཆོད་རྟེན་གནས་མཇལ་ཆེད་དུ་འདུ་འཛོམས་བྱེད་ཀྱི་ཡོད་པ་རེད་འདུག། ཕྱི་ཚེས་14ཉིན་འཁེལ་བའི་ཆོས་ཕྱོགས་དུས་ཆེན་དེར་བོད་དོན་ལས་འགུལ་བས་སྐུ་ཞབས་ཨམ་བེད་ཀར་མཆོག་གི་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་འཕྲེད་དར་ཐོག་བཀོད་དེ་སྒྲིག་གཤོམ་དང་། ཧིན་དི་དང་མ་ར་ཊི། དེ་བཞིན་དབྱིན་ཇིའི་སྐད་ཡིག་ཐོག་ལ་བཏོན་པའི་བོད་དོན་ཐོག་རྩོམ་སྒྲིག་གནང་བའི་དེབ་བཅས་བགོ་འགྲེམས་དང་། ༸གོང་ས་མཆོག་གི་བྱམས་བརྩེའི་སྐོར་བཀའ་སློབ་དང་། བོད་ནང་གི་ཁོར་ཡུག་གནས་སྟངས་སོགས་ཀྱི་ཐོག་ལ་བཟོས་པའི་དངོས་བྱུང་གློག་བརྙན་ཁག་ཅིག་བསྟན་པ་སོགས་གནང་འདུག། རྒྱ་གར་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པས་སྐབས་དེར་རྒྱ་ནག་གཞུང་ནས་བོད་ནང་ཁོར་ཡུག་གཏོར་བཤིག་བཏང་བཞིན་པ་དེས་རྒྱ་གར་བརྩིས་པའི་ཨེ་ཤི་ཡའི་གླིང་ཕྲན་ནང་གི་རྒྱལ་ཁབ་མང་པོར་གནོད་སྐྱོན་བཟོ་བཞིན་པ་འགྲེལ་བརྗོད་གནང་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དེས་དེ་སྔོན་ཁུལ་དེར་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཡང་སྤེལ་གནང་ཡོད་པ་རེད། ད་རིང་གི་བགྲོ་གླེང་ལས་རིམ་ནང་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་སུ་ཉེ་ཆར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མི་གཞིས་ཆགས་སུ་བོད་མི་སོ་ནམ་གཞིས་ཆགས་ཁག་གི་ཚོགས་ཆེན་སྐོར་ལ་བཅར་འདྲིའི་ལས་རིམ་འདི་གཟིགས་རོགས་གནང་། བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་དང་མཉམ་དུ་ད་ལྟ་ཉེ་ཆར་ད་ལྟ་ནང་སྲིད་ལས་ཁུངས་ཀྱི་ད་ལྟ་སོ་ནམ་གཞིས་ཆགས་ཁག་གི་ཚོགས་ཆེན་ཐེངས་དགུ་པ་ཟླ་བ་8པའི་ཚེས་21ནས་23བར་ལ་ཚོགས་པ་དེའི་གི་ད་སྐོར་ལ་ཡ་དུ་བགྲོ་གླེང་ཞུ་ཡ་ཡིན། ཁོང་འཆི་མེད་ལགས་དེ་རིང་འདིར་ཕེབས་པ་དེ་ང་ཚོ་འདི་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ད་ལན་ཚོགས་ཆེན་གྱི་ནང་ལ་ཡ་ཅིག་གོ་བསྡུར་འདྲ་གཙོ་བོ་ག་རེ་ག་རེ་རེ་ཞིག་གནང་ཡ་བྱུང་ཡོད་ན། ད་ལྟ་དེ་མཁྱེན་གསལ་རེད། ད་ལྟ་དེ་ཧུན་སུར་རབ་རྒྱས་གླིང་གི་མ་གི་རྒྱུད་སྨད་གྲྭ་ཚང་གིས་མཐུན་འགྱུར་གནང་བ་རེད་འདུག་ཞེས་བྱས་ནས་མ་གི་ཕྱི་ཟླ་8པའི་གི་ཨ་ནི་ཚེས་21ནས་23བར་དུ་ཡ་ཉིན་གསུམ་རིང་མ་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་དེ་འདུག་བྱས་ནས་ཕ་གི་བསྐྱངས་པ་རེད། དེའི་ནང་ལ་གཙོ་སྐྱོང་དེ་ཨ་ནི་ང་ཚོ་ད་ལྟ་སྐུ་ངོ་བཀའ་བློན་མཆོག་རེད། ཨ་ནི་དྲུང་ཚབ་བྱས། ཨ་ནི་ང་ཚོ་ཚན་པའི་གི་འགན་ལས་སྣེ་ཉུང་ཚང་མ་བྱས་འདུག་བྱས། སོ་ནམ་གཞིས་ཆགས་15གི་ས་གནས་འགོ་འཛིན་རྣམ་པ་བྱས། ཨ་ནི་ད་ག་ནང་བཞིན་གྱི་སོ་ནམ་གྱི་ད་ལྟ་དེ་སོ་ནམ་ལས་བྱེད་བྱས། ད་ག་ནང་བཞིན་ཨ་ནི་མཉམ་འབྲེལ་དང་ཨ་ནི་ད་ལྟ་དེ་ ན་གཞོན་ལས་མེད་ཀྱི་ན་གཞོན་རོགས་སྐྱོར་སྡེ་ཚན་གྱི་དེ་ཨ་ནི་ད་ལྟ་སོ་ནམ་སྡེ་ཚན་གྱི་འགན་འཁྱེར་གྱི་ཡོད་པ་ཡིན་དུས་ཚང་མ་འདུག་ཚུད་བྱས་ནས་ཡོད་རེད། དེའི་ནང་བརྗོད་གཞི་གཙོ་བོ་འདྲ་པོ་དེ་བརྗོད་གཞི་གཙོ་བོ་འདྲ་པོ་དེ་ལ་ཨ་ནི་སོ་ནམ་དང་འབྲེལ་བའི་གཅིག་བྱས། ཨ་ནི་མཉམ་འབྲེལ་དང་འབྲེལ་བའི་གཅིག་བྱས། ན་གཞོན་རོགས་སྐྱོར་དང་འབྲེལ་བའི་སྡེ་ཚན་གསུམ་གང་འདུག་བྱས་ཀྱིན་བྱུང་ཡོད་རེད། དེའི་ནང་ནས་སོ་ནམ་ལ་ད་རྐང་འདྲ་པོ་དེ་དེ་སྔ་ཨ་ནི་ཁོ་སྐྱེ་ལྡན་སོ་ནམ་འདེབས་ལས་ཀྱི་འདས་པའི་གི་ཉམས་མྱོང་གི་ཐོག་ནས་ལེགས་ཆ་ག་རེ་ཡོད་མེད། དཀའ་གནད་ག་རེ་བྱུང་ཡོད་མེད། ད་ནང་བཞིན་མ་འོངས་པ་ག་རེ་ག་རེ་བྱེད་ཀྱི་རེད་ཟེར་ཡ་གི་དེའི་སྐོར་ལ་བརྗོད་གཞི་གཅིག་རེད། ད་ནང་བཞིན་ཨ་ནི་སོ་ནམ་ད་ལྟ་2005་འདུག་བྱས་ནས་སྐྱེ་ལྡན་སོ་ནམ་གྱི་ལས་གཞི་དེ་སྤེལ་བ་རེད། སྤེལ་བ་ཡིན་དུས་ད་ལོ་ཕལ་ཆེར་8་9་10་ཞིག་འདུག་བྱས་ནས་ཟིན་པ་རེད། འདུག་ཟིན་པའི་སྐབས་དེ་ལ་ད་མུ་མཐུད་ནས་མཇུག་སྐྱོང་གནང་ཐུབ་ཀྱི་རེད་དམ་མ་རེད། མ་ཐུབ་པ་ཡིན་ན་དངོས་གནས་བྱས་པ་ཡིན་ན་ཁོ་སོ་ནམ་གྱི་ལས་གཞི་དེ་ཨ་ནི་སྐྱེ་ལྡན་གྱུར་པ་ལ་ལོ་3་འགོར་དགོས་རེད། ལོ་3་འགོར་ཚར་བའི་རྗེས་ལ་ཟིན་པའི་གི་དེའི་ནང་ལ་མུ་མཐུད་ནས་སྤྲད་ནས་གཞུང་གིས་གནང་ཐུབ་ཀྱི་མ་རེད་ལ། ཨ་ནི་ཁོ་མུ་མཐུད་ནས་འདི་འདྲའི་གཞན་བརྟེན་གྱི་བསམ་བློ་འཁྱེར་ནས་བསྡད་ཡ་ཟེར་ཡ་མེད་པ་ཡིན་དུས། འདི་ལ་ཨ་ནི་ད་དཔེ་ཆ་བཞག་པ་ཡིན་ན་ལོ་3་རྗེས་ལ་མཚམས་བཞག་པ་ཡིན་ན་མཚམས་བཞག་སྟངས་ག་འདྲ་བཞག་གི་ཡིན། ཨ་ནི་དཔེ་ཆ་བཞག་ན་ནང་སྲིད་ཀྱི་ཐོག་མཚམས་བཞག་པ་ཡིན་ན། དེའི་རྗེས་ལ་ཤིང་བལ་གྱི་མུ་མཐུད་ནས་འགྲོ་གི་རེད་དམ་མ་རེད། དེ་འདྲའི་བསམ་བློ་མང་པོ་ཅིག་ཐོག་ལ་གོ་བསྡུར་བྱས་ཀྱི་བྱས་ནས་ཀྱི་ལས་རིམ་གཅིག་བཞག་ཡོད་རེད། འདུག་བྱས་བྱས་ནས་དེ་ནས་གྲོས་གཞི་གཅིག་ལ་ཨ་ནི་དཔེ་ཆ་བཞག་ན་དེ་རིང་སང་ཨ་ནི་ཞིང་ཁ་ལས་མཁན་དེ་ཇེ་ཉུང་དུ་འགྲོ་བཞིན་པ་བྱས། འདི་གི་དཀའ་ངལ་སྐོར་ལ་ཨ་ནི་དཀའ་ངལ་སེལ་ཐབས་ག་རེ་ཡོད་རེད་ཟེར་ཡ་ཅིག་གི་འདིའི་གྲོས་གཞི་གཞན་པ་ཅིག་རེད། དེ་ནས་ད་ནང་བཞིན་གྱི་གྲོས་གཞི་གཞན་པ་ཅིག་ལ་ཡ་ཨ་ནི་སོ་ནམ་གྱི་དཔེ་ཆ་བཞག་པ་ཡིན་ན་སྟོན་ཉེས་བྱུང་པའི་སྐབས་འདི་ལ་སྟོན་ཉེས་གུན་གསབ་ཅིག་གནང་དགོས་པ་རེད། གནང་པའི་སྐབས་ལ་དེ་སྔ་སྒྲིག་གཞི་ཅིག་ཡོད་པ་རེད་དེ། ཡིན་པ་ཡིན་ནའི་གི་འདིའི་ནང་ནས་ཁོ་ཏིས་ཅིག་གི་རྩིས་སྐོར་ཕྱོགས་རེད། ཨ་ནི་ཕ་གི་ས་གནས་ནས་ཨ་ནི་འགེངས་ཤོག་བཀང་པའི་སྐབས་རེད། དེ་ནས་ང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་རེད། དེ་ཏིས་དཀའ་ངལ་ཡོད་པ་ཡིན་དུས་ཏིས་ཏིས་ཅིག་ཨ་ནི་ལས་སླ་རུ་བཏང་ཡ་དང་ཨ་ནི་ཁོ་སྙོམས་པོ་ཅིག་ཡོང་ཡ་གི་དེའི་ཐོག་ལ་ཨ་ནི་གྲོས་གཞི་སྒྲིག་གཞི་གཏན་འབེབས་བྱས་པ་དེ་ཨ་ནི་གསལ་བཤད་བྱས་ནས་འདི་གཅིག་རེད། ཨ་ནི་གཞན་པ་དེ་རོགས་སྐྱོར་སྡེ་ཚན་གྱི་འདི་ནང་གི་སྒྲིག་གཞི་བསྐྱར་བཅོས་ཕྱིན་པ་བྱས་ཡོད་རེད། དེ་ཨ་ནི་རྗེས་མ་ལག་ལེན་བསྟར་ཕྱོགས་སྐོར་ལ་ག་འདྲས་བཏང་གི་རེད། དེ་བཏང་པའི་སྐབས་ལ་ཨ་ནི་ས་གནས་ནས་ཨ་ནི་བྱེད་སྒོ་རྣམས་སུ་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ། དེ་འདྲ་བྱས་ནས་གྲོས་གཞི་ཁག་ལྔ་དྲུག་ཞིག་འདུག་བྱས་ནས་ཡོད་རེད། དེའི་སྒང་ནས་ཨ་ནི་ད་ལྟ་སོ་ནམ་གྱི་ཁེ་ལས་དེ་འདྲའི་མི་བཞི་ལྔ་ཞིག་འདུག་ཅིག་སྐད་བཏང་བྱས་གདན་འདྲེན་ཞུས། ཨ་ནི་འདུག་བྱས་ནས་ཁོ་རང་ཚོ་གི་ཨ་ནི་ཟབ་སྦྱོང་གི་ངོ་བོ་ཐོག་ནས་ཡང་ང་ཚོ་གི་གོ་སྐབས་འདི་གི་བརྒྱུད་ནས་དེ་འདྲ་ཅིག་བྱས་ཀྱི་འདུག་བྱས་ནས་ཨ་ནི་བརྗོད་གཞི་འདུག་ཕྱིན་པ་རེད་ལགས། ལགས་སོ། ད་ད་ལྟ་གོང་དུ་གསུངས་སོང་། ད་གཞིས་ཆགས་ནང་ལོགས་ལ་ཡ་དཀའ་ངལ་གཙོ་ཆེ་ཤོས་གཅིག་ད་ད་ལྟ་ཞིང་ཁ་སྟོང་པ་ལས་དེ་རེད། ད་མི་རབས་རྒན་པ་ཚོ་འདུག་སེ་ཞིང་ཁ་ད་ཞིང་ལས་འདུག་སེ་འཇོག་མ་ཐུབ་པ་དང་། ད་ནང་བཞིན་གཞོན་སྐྱེས་ཚོའི་ངོས་ནས་ད་ཞིང་ལས་གནང་ཡ་ལ་ཡ་གཅིག་གི་དེ་ག་ཙམ་གྱི་ད་དོ་སྣང་དང་དེ་འདྲའི་ཡོང་གི་མེད་པའི་རྐྱེན་གྱིས་ཞིང་ཁ་འདུག་སེ་སྟོང་པ་ལྷག་བསྡད་ཡོད་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས། ད་ནང་སྲིད་ལས་ཁུངས་ངོས་ནས་ད་དེ་ཚོ་ཅིག་ཕར་ཚུར་ཁ་གསབ་སྤྲོད་ཅིག་ད་ཕར་དེ་འདྲ་ཆ་སྙོམས་ཡོང་ཡ་གི་ཅིག་ད་དཀའ་ངལ་དེ་ཚོ་སེལ་ཐབས་ཐོག་ལ་ཡ་ག་རེ་རེ་འབད་བརྩོན་ག་འདྲ་རེ་ཞིག་གནང་གི་ཡོད་ན། ད་ནང་སྲིད་ཀྱི་འབད་བརྩོན་གནང་ཡ་དེ་ད་དཔེ་ཆ་བཞག་ན་ཞིང་པ་ཇེ་ཉུང་དུ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཤག་ཟེར་དེ་བསམ་བཏང་དགོས་ཡ་ཆགས་དགོས་རེད་དྲན་གྱི་འདུག་དེ་བསམ་བཏང་པའི་སྐབས་དེ་ལ་རྩ་བའི་གི་ཞིང་པ་ཉུང་འགྲོ་ཡ་དེ་ཕལ་ཆེར་ད་དཔེ་ཆ་བཞག་པ་ཡིན་ན། གཅིག་ནི་ཐོན་འབབ་ཉུང་དུ་འགྲོ་གི་ཡོད་པའི་གི་དེ་རྩ་བ་ཐུག་བསྡད་ཡོད་རེད་དྲན་གྱི་འདུག་གཉིས་ནི་ཞིང་ལས་ལབ་པའི་སྐབས་དེ་ལ་སོ་ནམ་དེ་སྐྱེ་ལྡན་ཡིན་ནའི་རུང་རྫས་ལུད་ཡིན་ནའི་རེད། ཁོ་ལས་ཀ་དེ་ལས་སླ་པོ་ཞིག་མ་རེད། དཔེ་ཆ་བཞག་ན་ཉི་མ་ཚ་པོ་སྒང་ལ་བཏོན་ནས་འགྲོ་དགོས་རེད། ཆར་པ་ཆུ་བརྒྱབ་པ་ཡིན་ན་དེ་ནང་ལ་བརྟེན་འགྲོ་དགོས་རེད། དཔུང་ས་ལ་བཙུགས་འགྲོ་དགོས་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་ནམ་འདི་ལ་འཚེ་བ་བྱེད་མཁན་གྱི་སེམས་ཅན་རེད། སྲུང་དགོས་རེད། ད་ལས་ཀ་མང་པོ་ཅིག་ཡོད་པ་ཡིན་དུས་འདི་ད་ང་ཚོ་སྤྱི་ཚོགས་ནང་གི་གཅིག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་ང་རང་ཚོ་ག་རེ་བྱས་པ་ཡིན་ནའི་གི་ཁོ་ལྟོ་གོས་ལ་དཀའ་ངལ་མེད་པ་ཅིག་ཆགས་བསྡད་པ་ཡིན་དུས་དེའི་ཐོག་ནས་སོ་ནམ་གྱི་ཐོག་ནས་འཚོ་སྒོ་ཡོང་འབབ་དེ་བརྟན་པོ་ཟེར་གྱི་མེད་པ་ཅིག་ཡོང་འབབ་ཆེན་པོ་ཟེར་མེད་པ་ཡིན་དུས་དེའི་ཆ་ནས་ཅིག་ཞིང་ལས་བྱེད་མཁན་གྲངས་ཉུང་དུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ནང་སྲིད་ཀྱི་ངོས་ནས་འདི་ཚོ་སྒང་ལ་ཐབས་ཤེས་ཞེ་པོ་ཅིག་གི་ཐབས་ལམ་འཚོལ་ག་ཕྱིན་པ་ཡིན་ན། འདིའི་ཐབས་ལམ་འཚོལ་བ་ཅིག་བྱེད་མཁན་དེ་ཞིང་པ་དང་མི་མང་གིས་བྱེད་དགོས་ཀྱི་ཡོད་པ་ཡིན་དུས། དེ་བྱེད་བཅུག་ཡ་ལ་ནང་སྲིད་ཁོ་རང་ཐབས་ཤེས་ཞེ་པོ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས། གཙོ་ཆེ་ཤོས་དེ་ད་ ད་ས་ཆ་བདག་པོ་རྒྱབ་པའི་འདི་ལ་ས་ཆ་བདག་པོ་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་རེད། ས་ཆ་གི་རིན་ཐང་གལ་ཆེན་པོ་རེད། ས་ཆ་ཟེར་ཡ་དེ་དཔེ་ཆ་བཞག་ན་རྩ་ཆེན་པོ་རེད་ཟེར་ཡ་གི་ངོ་སྤྲོད་བྱས་དེ་བྱས་རེད། དེ་ནས་ད་ང་ཚོས་གི་གང་ཡོང་ཡོང་བྱེད་ཡ་དེ་ཨ་ནི་རང་ས་རང་འདེབས་རང་མི་རང་ལས་བྱེད་ཟེར་ཡ་གི་གནས་ཚུལ་དེ་འདྲ་པོ་དང་། ཨ་ནི་ད་དཔེ་ཆ་བཞག་ན་སྐྱེ་ལྡན་སོ་ནམ་ཟེར་ཡ་དེ་ཚོ་གི་ཐབས་ལམ་གཅིག་རེད། ད་དཔེ་ཆ་བཞག་ན་ལུད་དང་དེ་འདྲ་ལ་འགྲོ་སོང་བཏང་མ་དགོས་པ་སོ་སོ་རང་གིས་བཟོས་ནས་འདེབས་ལས་བྱས་པ་ཡིན་ན་གཅིག་རེད། ད་ནང་བཞིན་གྱི་ཨ་ནི་ཐོན་འབབ་དེ་ཚོ་ཡོང་པ་ཡིན་ན་གི་ཁྲོམ་ར་གི་ནང་ནས་ཨ་ནི་གོང་འདྲ་ཅིག་རག་པ་ཡིན་ན་རག་ཡ་ཡོད་པ་བྱས། ཨ་ནི་སྤྱིར་བཏང་རང་གི་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་དགོངས་གཞི་གི་ཐོག་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲ་ལ་ཨ་ནི་ཐུགས་རེ་ཆེན་པོ་ཅིག་བཅངས་ཀྱི་ཡོད་པ་ཡིན་དུས་ཞར་དང་ཞོར་ལ་ཨ་ནི་བོད་པའི་གི་མི་རེ་ངོ་རེ་གི་ཨ་ནི་ཁོར་ཡུག་ལ་ཞབས་འདེགས་ཞུ་བསྡད་པའི་གནས་ཚུལ་མང་པོ་ཅིག་ཡོང་ཡ་གི་དེ་འདྲའི་འདྲ་བོ་བྱས་བྱས་ནས་ཨ་ནི་ཤིང་ནགས་འདེབས་འཛུགས་བྱེད་ཡ་རེད། ཨ་ནི་སྒོ་ཕྱུགས་གསོ་སྐྱོང་བྱེད་ཡ་རེད། འོ་མའི་གི་ལས་གཞི་སྤེལ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་བཞིན་གྱི་ཨ་ནི་ཞིང་པ་རྣམས་ལ་ཞིང་ཁ་གི་བུ་ལོན་སྤྲད་ཡ་རེད། སྟོན་གཉེར་ཕྱིན་པ་ཡིན་ན་སྟོན་གཉེར་གྱི་གུན་གསེབ་གནང་ཡ་རེད། འདི་ལ་སོགས་པའི་གི་ད་གང་ལྟར་འདི་འདྲའི་འདྲ་ཅིག་གི་བྱས་ནས་ཨ་ནི་སོ་ནམ་ལས་ཀ་བྱེད་མཁན་དེ་ཚོ་གི་གཞུང་གི་མཐུན་འགྱུར་གནང་གི་འདུག་སོ་སོ་གི་བྱེད་དགོས་ཡ་གི་དེ་རེད། ས་ཆ་གི་བདག་པོ་རྒྱག་དགོས་འདུག་ཟེར་ཡ་གི་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ང་ཚོ་ལས་རིམ་འདི་འདྲའི་ཅིག་བཞག་ནས་འགྲོ་ཡ་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་གི་ང་ཚོ་གི་ཅིག་གི་ཐབས་ལམ་ཞེ་པོ་ཅིག་དེ་འདྲའི་བྱས་ནས་ཨ་ནི་ཧོབ་ཏ་ཅིག་ལ་དེ་འདྲའི་ཡར་འགྲོ་གི་རེད་ཟེར་ཡ་དེ་ད་ལྟ་འབད་བརྩོན་ཞེ་པོ་ཅིག་བྱས་པ་རེད་དེ། དེ་འདྲའི་རང་ཅིག་ད་ལྟ་བྱུང་མ་སོང་ཞུ་ཡ་ཡིན། སྤྱིར་བཏང་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་གོང་ལ་གསུངས་སོང་། ད་སོ་ནམ་གཞིས་ཆགས་ཁག་ནང་ལོགས་ལ་ཡ་ཅིག་ད་སྐྱེ་ལྡན་ཐོག་ལ་ཡ་ཅིག་ཤུགས་རྒྱག་ཡ་དང་ད་ལྟ་དེ་ནང་སྲིད་ལས་ཁུངས་ནས་གཙོ་བོ་དུ་ད་འབད་བརྩོན་གནང་གི་ཡོད་ས་རེད། ད་དེ་ད་ཕྱག་བསྟར་གནང་བྱས་ད་ག་ལ་གང་འཚམ་འགྲོ་གི་རེད། ད་ད་ལྟའི་ཆ་ལ་ཡ་དེ་ཚོ་གི་གནས་སྟངས་འདྲ་ཅིག་ག་འདྲ་རེ་ཅིག་ག་མཚམས་སླེབས་བསྡད་ཡོད་ན། ད་སྤྱིར་བཏང་གི་སྐྱེ་ལྡན་སོ་ནམ་ལ་ཡིད་ཆེས་རྙེད། ཨ་ནི་གཞུང་གི་ད་དཔེ་ཆ་བཞག་ན་ང་རང་ཚོ་གཞུང་ཟེར་ནས་གི་དེ་ལས་གཞི་སྤེལ་ཡ་དེ་མི་མང་གི་ག་རེ་ཟེར་དགོས་རེད་ཡ། དགོས་མཁོ་དང་ཕན་ན་བསམ་བྱས་ནས་ལས་གཞི་སྤེལ་བ་ཅིག་རེད། དེ་ཡིན་པ་ཡིན་དུས་ད་ལྟ་ལས་གཞི་སྤེལ་ནས་ཨ་ནི་སྐྱེ་ལྡན་འདི་སྒང་ལ་བསམ་བློ་ཡག་པོ་བཏང་ཤེས་མཁན་དེ་ཚོ་གིས་ཧུར་ཐག་པ་ཐག་བྱས་བྱས་ནས་ག་ལ་གང་འཚམ་ཡག་པོ་ཅིག་ཆགས་བསྡད་པ་དེ་འདྲའི་མང་པོ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ང་ཚོ་སྐྱེ་ལྡན་ཁོ་རང་གི་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡོད་རེད་པས་ཟེར་ན་ནི་ས་ཆ་ཁྱོན་ཡོངས་བསྡོམས་བརྩིས་པ་ཡིན་ན་ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་མ་རེད། དཔེ་ཆ་བཞག་ན་སོ་ནམ་གཞིས་ཀ་12་ནང་ལ་ཁྱོན་བསྡོམས་ས་ཆ་ཨེ་ཀ་22000་ཙམ་ཞིག་ཡོད་རེད། འདིའི་ནང་ནས་ཨེ་ཀ་3000་ཞིག་གིས་ད་ང་ཚོ་སྐྱེ་ལྡན་སོ་ནམ་སྒང་འགྲོ་བསྡད་ཀྱི་ཡོད་རེད། དེའི་བརྒྱ་ཆ་བཀོད་པ་ཡིན་ན་བརྒྱ་ཆ་7་8་ཞིག་མ་གཏོགས་ཆགས་ཀྱི་མ་རེད་དྲན་གྱི་འདུག་ཆགས་ཀྱི་མི་འདུག་འདུག་བྱེད་དུས་བརྒྱ་ཆ་7་8་དེ་ཆེན་པོ་ཟེར་མཁན་མ་རེད། ཡིན་པ་ཡིན་ན་གི་ད་ཉུང་ཉུང་ལས་མེད་པ་ཡིན་ན་གི་ད་ཡག་པོ་འགྲོ་བསྡད་ཡ་དེ་གཞིས་ཆགས་ཕལ་ཆེ་བ་ནང་ནས་ཁྲ་ལ་ཕྲན་བུ་མང་ཉུང་མ་གཏོགས་ཏོག་ཙམ་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ཡག་ག་འདྲ་པོ་དེ་ད་ལྟ་མོན་གྷོ་དེ་ནས་ས་ཨེ་ཀ་ཕལ་ཆེར་1200་300་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ནང་ལ་ང་ཚོ་གི་ད་ཤིང་ནགས་འདེབས་འཛུགས་བྱེད་ཡ་རེད། མཐུན་འགྱུར་བྱ་ཡ་རེད། དེང་སང་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་གི་མོན་གྷོར་སླེབས་པ་ནི་མོན་གྷོར་ཞིང་པ་ཞིང་ཁ་དེ་པ་དེ་ལ་ཕྱིན་པ་ཡིན་ན་གི་ཤིང་ནགས་མཐོང་རྒྱུ་ཡོད་པ་ཨམ་སྐྱེས་པ་དེ་ནི་ཁོ་རང་ཚོ་ཡིན་པ་ཡིན་ན་མ་འོངས་པའི་གི་ཨ་ནི་ད་ཞིང་ཁ་ཤིང་སྡོང་བཏབ་བཞག་པའི་དེ་ཤིང་ཁ་ཤིང་སྡོང་རང་གིས་ཞིང་ཁ་གི་ས་བཟུང་འགྲོ་ཡ། ཤིང་སྡོང་ཡོད་པ་འདི་མི་གིས་ཨ་ནི་ཤིང་སྡོང་དེ་ལ་བརྟེན་ནས་བདག་པོ་རྒྱག་ཡ་ཡོད་པ་དེ་འདྲའི་གི་ཆགས་ནས། མི་མང་དེ་ད་ལྟ་ཞིང་པ་དེ་ཚོ་ཡིན་པ་ཡིན་ནའི་གི་ད་མ་འོངས་པ་དངོས་གནས་ཅིག་རེ་བ་རྒྱབ་ས་ཅིག་ཡོད་ཨ་བསམ་བསམ་དེ་འདྲའི་བསམ་བློ་འཁོར་བསྡད་ཡ་དེ་འདྲའི་གི་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་བརྒྱ་ཆ་གི་བརྩིས་ན་འབབ་ཆུང་ཆུང་ཞེ་པོ་ཅིག་རེད། ཡིན་ན་ད་ད་རུང་གི་གསར་དུ་འགྲོ་མཁན་ཟེར་ཡ་དེ་ད་ཕལ་ཆེར་ད་འགྲོ་བཞིན་པ་དེ་ང་ཚོ་གི་ཨེ་ཀ་2000་3000་གང་ཡོད་པ་དེ་ཨ་ནི་ཁོ་ཚ་ཚ་རུག་རུག་ཅིག་བྱེད་ཐུབ་ཀྱི་ཡོད་པ་བྱས། ཨ་ནི་མ་འོངས་པ་ད་རུང་གི་ལོ་གང་འཚམ་གྱི་རྗེས་ལ་ཨ་ནི་དེ་ཚོ་ལ་མིག་བལྟས་བྱས་ནས་ཡང་ཁོ་འདི་ལ་ཁོ་མིག་དཔེ་ར་ཅིག་བླངས་ནས་ལས་དོན་བྱེད་མཁན་ཡོད་པ་ཡིན་ན་མ་གཏོགས་ད་ལྟའི་གནས་སྐབས་དེ་ལ་ཡང་གསར་པ་གསར་དུ་འགྲོ་མཁན་དེ་མེད་པ་བྱས་ནས་ཕལ་ཆེར་ལོ་གསུམ་ཞིག་ཕྱིན་པ་རེད་དྲན་འདུག་ད་ང་ཚོ་ཡོད་པ་དེ་མཇུག་སྐྱོང་བྱེད་བསྡད་ཡོད་པ་དེ་ཡིན། ད་ད་ནི་སྲོལ་རྒྱུན་ཐོག་ལ་ཡང་ཕལ་སྐད་ཚོ་གི་དཀའ་ངལ་ཆེ་ཤོས་གཅིག་ད་ལྟ་ཁྲོམ་ར་དེ་ཆགས་བསྡད་ཡོད་ས་རེད། ད་ཁྲོམ་ར་དེ་ཡག་པོ་བྱུང་བར་བྱས་ན་ཡང་མང་པོ་ཅིག་ལ་ཡང་སེམས་འགུལ་ཐེབས་ཀྱི་ཕལ་ཆེར་དེ་ཚོ་རེ་བ་འདྲ་བཅོལ་ས། བྱས་ཙང་དེའི་ཐོག་ནས་ནང་སྲིད་ལས་ཁུངས་ངོས་ནས་ད་ཅིག་འབད་བརྩོན་འདྲ་ག་འདྲ་འདྲ་ཞིག་གནང་གི་ཡོད། ད་སྐྱེ་ལྡན་གྱི་དཔེ་ཆ་བཞག་ན་ཐོན་འབབ་ཚོང་སྒྱུར་བྱེད་ཡ་གི་ཐོག་ལ་ཁྲོམ་ར་གི་དཀའ་ངལ་ད་དངོས་གནས་བྱས་པ་ཡིན་ན་ཁྲོམ་ར་གི་དཀའ་ངལ་ཡོད་པའི་ངོས་འཛིན་ཞུ་གི་མེད། ད་ང་ཚོ་གི་དེ་ནང་ནས་ནང་སྲིད་རང་གི་མཐུན་རྐྱེན་ནར་གཏོང་བྱས་ནས་ ས་ཆ་ཨེ་ཀར་འདེབས་ལས་ག་ཚོད་བྱེད་ཀྱི་ཡོད་ན་ས་ཆ་ཨེ་ཀར་དེ་ཚོ་ཚང་མ་ལོ་གསུམ་ཚར་བའི་རྗེས་ལ་ལོ་དང་པོ་ལ་ལོ་དང་པོ་ཕྱིན་པའི་གི་ལག་ཁྱེར། ལོ་གཉིས་པ་ཕྱིན་པ་ལ་གཉིས་པ་ཕྱིན་པའི་ལག་ཁྱེར། གསུམ་པ་གསུམ་པ་ཕྱིན་པའི། དེ་ནས་ཨ་ནི་སྐྱེ་ལྡན་བསྒྱུར་ཚར་བའི་རྗེས་ལ་བསྒྱུར་ཚར་བའི་གི་ཨ་ནི་ལག་ཁྱེར་བྱས་བྱས་ནས་ལོ་མུ་མཐུད་ནས་ལག་ཁྱེར་དེ་ཞུས་བསྡད་ཀྱི་ཡོད་རེད། ད་ཁྲོམ་ར་གི་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་རེད་ཟེར་བས་ན། ཞིང་པའི་གི་འདེབས་ལས་བྱེད་ཡ་དེ་ང་རང་ཚོ་ཞིང་པའི་གི་རྣམ་དཔྱོད་འདང་གི་མི་འདུག་ཟེར་ནས་མི་འདུག་ཨ་ནི་གཤིས་ཀ་བསྒྱུར་བཅོས་བཏང་གི་མེད་པས་ནས་གང་ལྟར་ཡང་སྟོན་ཐོག་ཁྲོམ་ར་ལ་མ་འཇུག་ཡ་གི་ང་རང་ཚོ་འདེབས་ལས་བྱེད་བསྡད་ཡ་དེ་ཁྲོམ་ར་ལ་དགོས་མཁོ་མེད་པའི་ཅ་ལག་ཅིག་ཆགས་བསྡད་ཀྱི་ཡོད་རེད། མ་རྒན་ཟེར་ཡ་འདྲ་པོ་དང་ཨ་ནི་འབྲས་ཡིན་པ་ནས་འབྲས་རིགས་སྐྱོ་བ་དང་དེ་འདྲའི་དྲངས་ཏེ། ཁྲོམ་ནང་འགྲོ་གི་ཡོད་མ་རེད། གལ་སྲིད་འབྲས་རིགས་སྐྱོ་བ་དེ་མི་སྐྱོ་བ་གིས་ཟ་གི་ཡིན་པ་ཡིན་དུས་ཁྲོམ་ར་གི་དཔེ་ཆ་བཞག་སྐྱེ་ལྡན་གྱི་ཟ་འབྲུ་བྱས་ནས་བྱེད་མཁན་དེ་མི་ཚང་རྫིག་པོ་དང་ཨ་ནི་དངུལ་ཡོད་མཁན་དེ་འདྲ་གིས་མ་གཏོགས་ཟ་གི་མ་རེད། བྱས་ཙང་དེ་ཡིན་པ་ཡིན་དུས་ང་ཚོ་གི་འདེབས་ལས་བྱེད་ཡ་གི་ཁོ་རང་གི་ཨ་ནི་ཁོ་བྱེད་སྟངས་ཅིག་འགྲིག་གི་ཡོད་མ་རེད། བྱས་ཙང་འདི་ཁྲོམ་ལ་མ་འཇུ་ཡ་ཅིག་རེད་བ། ད་ཕྱི་ལོགས་དེ་བ་ནས་ཡོང་ནས་ཨ་ནི་ཁྱོད་རང་ཚོ་ལ་སྟོན་ཐོག་དེ་འདྲ་ཅིག་བཏབ་པ་ཡིན་ན་ང་ཚོ་གི་གོང་འདི་ག་ཟེ་སྤྲད་བྱས་ནས་དཔེ་ཆ་བཞག་ང་ཚོ་ཟེར་ན། Predetermined price ཟེར་དོ། རིན་གོང་སྔོན་ནས་གཏན་འབེབས་བྱས་བྱས་ནས་འདི་ག་སྤྲད་ཀྱི་འདེབས་ལས་བྱེད་དགོས་ཡོད་ཟེར་དུས། འདིའི་གཤིས་ཀ་དེ་ང་ཚོ་བོད་པའི་ནང་ལ་འགྱུར་ཁག་པོ་ཞེ་པོ་བྱས། འདི་ག་ནས་ང་ཚོའི་གི་ཞིང་པ་དེ་ཚོ་ནམ་དུས་གཅིག་གི་ཞིང་ཆར་དུས་སྐབས་ཀྱི་ཞིང་པ་རེད་མ་གཏོགས་ཞིང་པ་ཟེར་དུས་ཞིང་པ་རྒྱུན་རིང་པོ་ཅིག་དགོས་རེད་བ། དཔེ་ཆ་བཞག་ན་ཁྲོམ་ར་ཕ་གི་དེ་གི་ཉོ་གི་ཡིན་པ་ཡིན་ན། ཁྲོམ་ར་འདི་ལ་ང་ཚོ་གི་ན་ཆད་ལུས་མེད་པ་ཅིག་consistent supply ཟེར་གྱི་འདུག་བ། དཔེ་ཆ་བཞག་ན། ཁོ་ཕ་གི་ཁྲོམ་ར་འདི་གི་ང་ཚོ་ལ་བརྟེན་གྱི་འདུག་ན། ཁོ་རང་ཁྲོམ་ཕ་གི་དེ་ཁྲོམ་རྒྱུག་ཡ་ལ་ང་ཚོ་གི་ལོ་བསྟུད་མ་འདུག་བྱས་ནས་མུ་མཐུད་བྱས་ནས་ཁོ་རང་ལ་སྤྲད་ཐུབ་དགོས་པ་རེད། དེ་འདྲའི་སྤྲད་ཐུབ་ཡ་གི་མེད་པ་ཡིན་དུས། ཁྲོམ་ར་ཆད་པ་ཡིན་ན་ཕ་གི་ཁྲོམ་འདི་གི་ཁོ་སྒོ་བརྒྱབ་འགྲོ་གི་རེད། དེ་འདྲའི་གི་དཀའ་ངལ་རེད། ང་ཚོ་མ་སོང་ན། ཨ་ནི་འདིས་ལབ་ཀྱི་རེད་བ། ཁོ་ཚད་ལོངས་པ་ཅིག་སི་ཀེལ་ཏག་ཏག་ཡོད་པ་བྱས། ཨ་ནི་ཀོན་ཊི་ཊི་ཁོ་དགོས་མཁོ་ག་ཚོད་ཡོད་ན་འདི་ཏག་ཏག་སྒྲུབ་ཐུབ་པ་ཡིན་ན། ཁྲོམ་ར་དེ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། བྱས་ཙང་ཁྲོམ་ར་གི་དཀའ་ངལ་ཟེར་ན་དཀའ་ངལ་གང་ཡང་མ་རེད་དེ། ད་དཀའ་ངལ་དེ་ཕྱོགས་གཉིས་ཀ་བསམ་བློ་མང་པོ་ཅིག་བཏང་ཡ་ཆགས་བསྡད་འདུག་དེ་འདྲ་ཅིག་གི་དཀའ་ངལ་འདུག་ད་འདི་ཐབས་ལམ་སེལ་ཡ་ལ། ཕར་ཚུར་ཐབས་ཤེས་ཞེ་པོ་བྱས། དེང་སང་ཡིན་པས་ན་ད་ཁོང་ཚོ་ཀམ་པ་ནི་དེ་འདྲ་གི་ཚུར་ཡོང་ནས་སྨན་རྩྭ་འདེབས་ལས་བྱས་ན་ང་ཚོའི་གོང་དུ་སྤྲད་ཀྱི་ཡིན། ཨ་ནི་དཔེ་ཆ་བཞག་ན་རྒྱ་གར་ནང་ལ་དེང་སང་མེ་ཏོག་འདེབས་ལས་བྱེད་ཡ་དེ་ཨ་ནི་ཁོ་དར་སོ་ཞེ་པོ་ཅིག་རེད། མེ་ཏོག་དེ་གི་ཨ་ནི་སྐྱེ་ལྡན་གྱི་མེ་ཏོག་འདེབས་ལས་བྱས་པ་ཡིན་ན་ཨ་ནི་ཁོ་འདི་འདྲ་གི་ཁྲོམ་ར་མང་པོ་ཅིག་ཡོང་གི་རེད། ད་འདི་དྲངས་ཏེ་ང་ཚོ་ལས་གཞི་སྤེལ་དང་སྤེལ་བཞིན་པ་ཡིན། བྱས་ཙང་ཨ་ནི་མ་འོངས་པ་གཅིག་བྱས་ན། ད་འདི་ཚོ་སྐབས་དེ་ལ་ཡང་ང་ཚོ་གི་དགོངས་པ་བཞེས་ཡ་གཅིག་ལ་ཟ་འབྲུ་གི་ཨ་ནི་སྲུང་སྐྱོབ་ཟེར། ཟ་འབྲུ་སྲུང་སྐྱོབ་ཟེར་ཡོད་རེད་པ། ཟ་འབྲུ་འདེབས་ལས་food security ཟེར་འདྲ་པོ་དེ་འདྲ་དང་རྟག་པར་བསྡད་ཀྱི་མི་འདུག་ཟེར། ད་ཡར་མར་ཡོང་གི་ཡོད་རེད། ད་མདོར་བསྡུས་ན་ད་ཞིང་པ་ལ་ཁེ་ཕན་ཅིག་ཡོང་བ་བཟོ་ཡ་དེ་ད་ནི་ང་ཚོ་རྐང་འདི་རེད་བྱས་བྱས་ནས་འགྲོ་བསྡད་ཡོད་ཞུ། ད་ལྟ་གཅིག་ད་ལྟ་སོ་ནམ་འདེབས་ལས་དང་འབྲེལ་བའི་ཐོག་ནས་སྲོལ་རྒྱུན་དང་ད་ལྟ་འདི་ད་ལྟ་ནང་སྲིད་ལས་ཁུངས་ནས་སྔོན་མ་ཡིན་ན་ཅིག་སྟོན་ཐོག་ཡག་པོ་མ་བྱུང་བ་དང་དེ་འདྲ་ཡིན་ན་ནང་སྲིད་ལས་ཁུངས་ནས་དུས་གུན་གསབ་ཅིག་འདུག་གནང་བསྡད་ཡོད་ཟེར། ད་བར་ལམ་ནས་ད་གུན་གསབ་དེ་དུས་མཚམས་བཞག་པའི་གནས་ཚུལ་འདུག་དེ་ད་ལྟ་འདིའི་གི་ལོ་ཡང་ཅིག་ནང་སྲིད་ཐབས་ལམ་གཞན་པ་ག་རེ་རེ་ཅིག་བཙལ་གནང་ཡོད་ན། ད་དེ་གུན་གསབ་ཀྱི་ཕྱོགས་དེ་ད་ལྟ་འདི་རེད། སྐབས་དེ་དུས་ང་ཚོ་གུན་གསབ་གནང་ཡག་གི་འདི་བྱས་ནས་ཨ་ནི་ད་ལྟ་ཀོ་ལི་གྷལ་ལ་ང་ཚོ་ཨེ་ཀར་500་ཙམ་ཕྱིན་ཚར་བའི་རྗེས་ལ་ཨ་ནི་འདི་གུན་གསབ་གནང་མ་བྱུང་ཟེར་ནས་ཕྱིར་འཐེན་རྒྱབ་ཡ་ཅིག་ཆགས་པ་རེད་པ། བྱས་ཙང་འདི་ང་ཚོ་དཔེ་ཆ་བཞག་པ་ཡིན་ན། གུན་གསབ་སྤྲད་པའི་སྐབས་ལ་གུན་གསབ་ཟེར་ཡ་དེ་སྟོན་གཉེར་སྒང་སྤྲད་ཆགས་བསྡད་ཡོད་རེད། ད་ལྟ་གུན་གསབ་ཟེར་ཡ་དེ་སྐྱེ་ལྡན་གྱི་འདེབས་ལས་བྱས་ནས་སྐྱེ་ལྡན་འདེབས་ལས་བྱས་པའི་སྐབས་ལ་ཨ་ནི་སྔོན་མ་རྫས་ལུད་འདེབས་ལས་བྱས་པའི་གི་སྟོན་ཐོག་གི་ཐོན་འབབ་འདི་དང་ཨ་ནི་འདྲ་འདྲ་མ་བྱུང་བ་ཡིན་ན་འདི་གི་བར་ཁྱད་དེ་ཅིག་ཨ་ནི་སྤྲད་ཡ་གི་དེ་དུས་སྐབས་དེ་ལ་གནས་ཚུལ་དེ་འདྲ་ཅིག་བཟོས་ཡོད་རེད་པ། ད་འདི་བཟོས་པའི་སྐབས་དེ་ལ། ཨ་ནི་རིགས་གཅིག་གིས་ལས་ཀ་ཧུར་ཐག་པ་ཐག་བྱས་བྱས་ནས་ཨ་ནི་སྟོན་ཐོག་ཡག་པོ་མ་བྱུང་བ་བྱས་ཨ་ནི་གནས་ཚུལ་ཅིག་ཆགས་ཀྱི་འདུག་རིགས་གཅིག་གིས་ད་གུན་གསབ་ནི་རག་གི་རེད་ཟེར་བྱས་ནས་ལས་ཀ་མ་ལས་བྱས་ནས་ལས་ཀ་མ་ལས་པ་ཡིན་ན་ཨ་ནི་ཁོ་ལས་ཀ་ཧུར་ཐག་པ་ཐག་བྱེད་མཁན་དེ་གུན་གསབ་ཉུང་བ་བྱས། ལས་ཀ་མ་བྱས་བྱས་ནས་ཁྲེབ་བཤད་དེ་ཉིད་ཅིག་གིས་གཡོ་སྒྱུ་ཁྲབ་ལ་བཤད་དེ་ཉིད་འདི་ལ་ཨ་ནི་གུན་གསབ་ཆེ་བ་འགྲོ་ཡ་ལ་སོགས་པ་དེ་འདྲ་བྱས། ཨ་ནི་འདི་གིས་ལྷག་པར་དུ། ཞིང་པ་གི་ཨ་ནི་ང་ཚོ་གི་ཡར་རྒྱས་བཏང་གི་ཚབ་ལ་ཨ་ནི་གཞན་བརྟེན་དེ་ལས་མང་ང་བྱས། ཨ་ནི་ང་ཚོ་སྐྱེ་ལྡན་གཅིག་ཐུག་ས་དེ་ལམ་འགྲོ་མ་འགྲོ་ཡ་འགྲོ་བ་གཅིག་ཐུག་ས་འགྲོ་བ་འདི་འདྲ་ཡིན། ཨེ་ཀར་500་འདི་ནང་ལ་ང་ཚོ་ཡ་བླངས་ནས་འགྲོ་སོང་བཏང་ཚར་བའི་རྗེས་ལ་ཨ་ནི་ད་དེ་སྤྲད་མ་བྱུང་ཟེར་ནས་དེ་ད་གང་ལྟར་ཁམ་བུ་ཟ་འདོད་མེད་པའི་ཉེན་ཁ་ཆུ་ལ་བཏབ་བཟོ་འདྲ་བྱས། ཨ་ནི་ད་གང་ལྟར་དེ་མི་འདུག་ཟེར། ང་ཚོས་མདོར་བསྡུས་ནས་བཤད་པ་ཡིན་ན། ཞིང་ཁ་འདེབས་ལས་བྱེད་ཡ་ཟེར་ཡ་དེ་སྲོལ་རྒྱུན་ལ་ལྷག་པར་དཀའ་ངལ་ཡོད་རེད་ཟེར་ཡ་དེ་ངས་ངོས་འཛིན་རྩ་ནས་ཞུ་གི་མེད། གང་ཡིན་ཟེར་ན་ཞིང་ཁ་རྨོ་དགོས་རེད། གཉིས་ཀ་ལ་རྨོ་དགོས་རེད། ཡུར་མ་རྒྱག་དགོས་རེད། གཉིས་ཀ་ལ་ཡུར་མ་རྒྱག་དགོས་རེད། སོན་གཡུག་དགོས་རེད། གཉིས་ཀ་ལ་སོན་གཡུག་དགོས་རེད། རེད་པ། ད་ཁྱད་པར་ག་རེ་ཡོད་ཟེར་ན། གཅིག་གིས་རྫས་ལུད་འདི་འགྲོ་སོང་བཏང་ནས་རྫས་ལུད་བླུགས་ཡ་རེད། ཚུར་ཕྱོགས་འདི་གིས་སོ་སོས་དཀའ་ལས་བརྒྱབ་ནས་ལུད་བཟོས་ནས་བླུགས་ཡ་རེད། འདི་ལ་འགྲོ་སོང་མེད་པ་བྱས་ནས་ལུད་དཀའ་ལས་བརྒྱབ་ནས་བླུགས་ཡ་འདི་ལ་འགྲོ་སོང་ཡོད་མ་རེད། རྫས་ལུད་འདི་ལ་དངུལ་སྤྲད་ནས་ཉོ་དགོས་ཀྱི་རེད། འདི་མ་གཏོགས་ཨ་ནི་སྟོན་ཐོག་བསྡུ་དགོས་པའི་སྒང་ལ་བསྡུ་དགོས་རེད། འབྲུ་སོས་པའི་སྒང་ལ་འབྲུ་སོ་དགོས་རེད། རྡོག་པོ་རྒྱག་དགོས་པའི་སྒང་ལ་རྡོག་པོ་རྒྱག་དགོས་རེད། འདི་ཡིན་པ་ཡིན་དུས་ད་འདི་ངས་ཞུས་པ་ནང་བཞིན་རེད་པ། ད་ཁོ་ཁམ་བུ་ཟ་འདོད་མི་འདོད་གཉིས་ཀ་ཆུ་ལ་བཏགས་པ་རེད་ཟེར་ཡ་གི་བཟོ་འདྲ་པོ་ཅིག་རེད་མ་གཏོགས། དངོས་ཡོད་ཀྱི་དཀའ་ངལ་འདུག་ཟེར་ཡ་དེ་ད་གཞུང་གིས་ལས་གཞི་ཅིག་སྤེལ་བ་ཡིན་དུས་ལས་གཞི་དེ་ནི་གཅིག་རག་ཡ་གི་རེ་བ་རྒྱག་གི་ཡོད་པའི་ཡིན་ནའི་རེད། ད་གང་ལྟར་འདུག་ཟེར་རེད། འདི་འདས་པའི་གནས་ཚུལ་རེད་བ། ད་ལྟ་ང་ཚོ་ད་འདི་གུན་གསབ་སྤྲད་རྒྱུ་དེ་ཕར་མཚམས་བཞག་ནས་དེང་སང་ལས་འགུལ་འདི་སྤེལ་བཞིན་པའི་སྐབས་འདི་ལ་ཁོང་ཕྲག་དོག་དང་ར་ཞིག་འགྲོ་བསྡད་ཀྱི་ཡོད་རེད། ཁོ་ཡིན་པ་དེ་ཡིན་པ་རང་ཁོ་ས་ལ་ཅིག་ཁོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་དེ་སྔ་འདི་ཁོ་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡིན། ད་ནང་སྲིད་ལས་ཁུངས་ཀྱི་ངོས་ནས་ད་ཐུགས་འགན་ཆེ་ཤོས་གཅིག་ད་གཞིས་ཆགས་དེ་སྲ་བརྟན་ཡོང་ཡའི་ཐོག་ལ་ཡ་གནང་ཡ་ད་འབད་བརྩོན་གནང་ཡ་འདི་རེད། ད་འདི་ཚོའི་དུ་ཆ་བཞག་པ་ཞིག་ན་ཅིག་འབད་བརྩོན་འདྲ་ཅིག་ག་འདྲ་ག་འདྲ་ཅིག་ལས་འཆར་འདྲ་ཅིག་གནང་ཡོད་ན་ཟེར་ན། ད་འདི་ང་རང་གི་བསམ་བློ་བཏང་ཚུལ་ཅིག་རེད། དཔེ་ཆ་བཤད་ན་བསམ་བློ་བཏང་ཡ་གི་ལས་འཆར་དེ་གཞིས་ཆགས་སྲ་བརྟན་བཟོ་ཡ་ཡིན་ཟེར་དུས་སྲ་བརྟན་མེད་པའི་གི་ངོས་འཛིན་ཅིག་སྒང་ནས་འགྲོ་དགོས་ཀྱི་རེད་དྲན་གྱི་འདུག་རེད་བ། བྱས་ཙང་འདི་ཡིན་པས་དེ་ང་ཚོའི་མཐོང་སྣང་ལ་བྱས་པས་ན། ད་སྲ་བརྟན་ད་ང་ཚོ་དཔེ་ཆ་བཤད་ན་འདས་པའི་གི་ལོ་བཅུ་གྲངས་རེད། ཉི་ཤུ་རྩ་གྲངས་ཀྱི་འདས་པའི་གི་སྔོན་བརྩིས་ནས་ད་ལྟའི་གི་གནས་སྐབས་བརྩིས་པ་ཡིན་ན། ང་ཚོ་གཞིས་ཆགས་ལ་ཕྱིན་པའི་སྐབས་ལ་ཁང་པའི་གནས་སྟངས་ཡིན་པས་ན་ཕལ་ཆེར་ད་ཁང་པ་ཨར་འདམ་གྱི་ཁང་པ་རྫིག་ཐག་ཆོད་བརྒྱབ་བཞག་པ་རྐྱང་རྐྱང་རེད། ད་ག་ནང་བཞིན་གྱི་དགོན་སྡེ་ཁག་བལྟས་པ་ཡིན་ན་དགོན་སྡེ་ཁག་གི་གཙུག་ལག་སློབ་གཉེར་ཁག་དེ་ཚོ་ཆེ་ཐག་ཆོད་ཡོད་རེད། ཨ་ནི་སློབ་གྲྭ་ཁག་ཕྱིན་པ་ནི་འདས་པའི་གི་གནས་ཚུལ་གྱི་སློབ་གྲྭ་ལས་ད་ལྟ་ཡག་ཐག་ཆོད་ཡོད་རེད། འཕྲོད་བསྟེན་ད་གང་ཅི་རྒས་གསོ་ཁང་བུ་གསོ་ཁང་ག་རེ་བརྩིས་པ་ཡིན་ན་ཧྲ་ཏག་ཏག་ཡོད་རེད། གཅིག་གིས་བལྟས་ན། ད་ཕྱི་ལོགས་མི་གིས་ལྟ་མཁན་དེ་གིས་འདུག་ཟེར་ནས་ཕྱི་གི་རྣམ་པ་དེ་ལ་ལྟ་ནས་ཨ་ནི་བོད་པའི་གི་གཞིས་ཆགས་དེ་ཚོ་ཚགས་ཚུད་པོ་དང་ཨ་ནི་ཚ་ཚ་རུ་རུ་འདུག་ཟེར་གི་ཕྱི་ལྟར་དུ་འདུག་ཟེར་མཐོང་བསྡད་ཀྱི་ཡོད། ཡིན་ནའི་ད་ང་ཚོ་ནང་ལྟར་དུ་འདུག་ཟེར་ནས་གཅིག་བསམ་བློ་བཏང་པའི་སྐབས་དེ་ལ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡང་ཡང་ཉེ་ཆར་གྱི་འདུག་སེ་གནང་བ་རེད། དགོན་པ་དེ་ཚོ་ལ་བལྟས་པ་ཡིན་ན་དགོན་པ་རྫིག་པོ་ཞེ་པོ་ཅིག་རེད་དེ། ནང་ལོགས་ཀྱི་ཨ་ནི་བོད་པའི་གི་གྲྭ་བཙུན་ཆད་འགྲོ་ཡ་དང་། ད་བོད་ནས་ཨ་ནི་བོད་པ་གི་ཨ་ནི་ད་ལྟ་བོད་ནས་གསར་དུ་ཕེབས་མཁན་མེད་པ་ཡིན་པ་ཡིན་དུས་ང་ཚོ་རྒྱ་གར་རང་གི་ཨ་ནི་བཙན་བྱོལ་ནང་ནས་ཨ་ནི་གྲྭ་བཙུན་རྩ་བ་རང་ནས་མེད་པའི་བྱས་པའི་བཟོ་འདྲ་པོ། ད་སློབ་གྲྭ་ཁ་ཤས་ལ་དཔེ་བལྟ་བ་ཡིན་ན། བསྟན་འཛིན་སྒང་བཟོ་འདྲ་པོ་ཡིན་ན་ཕལ་ཆེར་200 300ཞིག་ཡོད་རེད། དེའི་ནང་ནས་10ཞིག་མ་གཏོགས་ཕྱི་ལོགས་མི་གི་འདི་རེད། ཨ་ནི་དེ་སྔ་སློབ་གྲྭ་དཔེ་ཆ་བཤད་ན་རྫིག་པོ་ཡོད་མེད་ལ་མ་ལྟོས་པའི་གི་སློབ་གྲྭ་ད་ལྟ་གཞིས་ཆགས་ད་ལྟ་ས་ཁུལ་དེ་ཚོ་ཕལ་ཆེ་བ་ནང་སྔོན་མ་འཛིན་གྲྭ་10པ་ཡར་སྤར་རོགས་བྱས། ཆེ་རུ་བཟོ་རོགས་བྱས་ཟེར་མཁན་དེ་ཚོ་བརྒྱད་པ་ནས་ད་ལྔ་པ་ལ་མར་སྤར་དགོས་པའི་གནས་ཚུལ་འདུག་སེ་བལྟས་པ་ཡིན་དུས། ད་མི་ཚེ་གི་དཀའ་ངལ་ཅིག་རེད། ད་ཡིན་ནའི་གི་ད་འཛུགས་སྐྲུན་སྲ་བརྟན་བཟོ་ཡ་ལ། ད་ནང་ཤེས་འཕྲོད་གསུམ་གྱི་སྲ་བརྟན་བཟོ་ཡ་དེ་ཕྱི་གི་རྣམ་པ་སྲ་བརྟན་བཟོ་ཡ་དེ་ཕལ་ཆེར་ཕལ་ཆེར་བསྐྲུན་བཞག་འདི་ལྷག་བཟོ་དགོས་ཀྱི་ཨ་ཡོད་ན་དྲན་འདུག་ནང་སྲིད་ལ་ཡིན་པས་ན་གློག་མེད་ས་ལ་གློག་བཏང་ཡ། ལམ་ཁ་མེད་ས་ལ་ལམ་ཁ། ཁང་པ་སྐྱོ་པོ་ཡོད་ས་ལ་ཁང་པ། ཆུ་མེད་ས་ལ་ཆུ་འཐེན་རོ། ཨ་ནི་ཞིང་ཁ་དེ་ཚོ་ལ་ཡིན་ན་ཞིང་ཁ་འདེབས་ལས་བྱས་དེ་འདྲའི་མང་པོ་ཅིག་ལས་འགུལ་སྤེལ་ཚར་བ་རེད་དེ། ད་ང་རང་ཚོ་འདུག་བྱེད་པའི་སྐབས་ལ་བསམ་བློ་བཏང་ཕྱོགས་བརྟན་པོ་མེད་པ་རེད། ག་རེ་རེད། བོད་པའི་གི་གནས་སྡོད་ས་ཆ་ཏག་ཏག་བསྡད་ཡ་དེ་བརྟན་པོ་ཡོད་རེད་ཡོད་མ་རེད། དེ་འདྲའི་གི་སྒང་ལ་བབ་གི་ཡོད་ན་མ་གཏོགས། ད་ས་འདིའི་སྲ་བརྟན་བཟོ་ཡ་དེ་མི་གི་བསམ་བློ་བརྟན་པོ་བཟོ་དགོས་ཀྱི་ཡོད་པ་ཡིན་ན་རེད། ག་རེ་བཟོ་དགོས་ན་བར་ལམ་ད་ང་ཚོ་ཚོགས་འདུ་འདྲ་པོ་ཅིག་ཚོགས་པ་ཡིན་ནའི་གི་ཚོགས་འདུ་ཕལ་ཆེ་བ་ནང་ལ་ཨ་ནི་རྒན་གོག་འདྲ་པོ་དང་སྤོ་རྨོ་འདྲ་པོ་དང་ཨ་ནི་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཞིབ་ཞིབ་ཀྱི་ཚོགས་ཡ་མེད་པའི་གི་བཟོ་འདྲ་པོ་ཡིན་པ་ཡིན་དུས། ཨ་ནི་གཞོན་སྐྱེས་ཡོད་པ་དེ་ཚོ་རྒྱ་གར་ནང་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོ་གྲོང་ཁྱེར་ཆེ་ཁག་ནང་ལ་ཕར་གྲམ་སོང་ཡ་འདྲ་པོ་དང་། དེའི་ནང་ནས་དེ་ལས་འཇོན་ཐང་ཆེ་ཡ་དེ་ཚོ་ད་སོ་སོ་གི་འདུག་བྱས་ནས་ཕར་ཕྱི་རྒྱལ་ལ་ཕེབས་འགྲོ་ཡ་འདྲ་པོ་དང་། དེ་འདྲའི་གི་གནའ་རིག་སྤོ་ཅན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དངོས་གནས་རང་བསམ་བློ་གི་བཏང་ཕྱོགས་ཅིག་གི་ཆགས་ཀྱི་ཡོད་ནའི་རེད་རོ། དཔེ་ཆ་བཞག་ན་མི་ཚང་གཅིག་ནང་ལ་འགའ་ཞིག་གིས་ཨ་ནི་ཨ་རི་དང་ཕྱི་རྒྱལ་ཐར་ཡ་ལ་སྒོར་མོ་འབུམ་20་རྩ་གྲངས་སྤྲད་ནས་འགྲོ་གི་ཡོད་རེད། རྒྱ་གར་འདི་པ་ལ་ཁང་པ། ཞིང་ཁ། སྤུན་ཉེ་ཚང་མ་བཞག་བྱས་ནས་ད་རུང་སྒོར་མོ་འབུམ་20ཡོད་པ་ནས་དེའི་སྒོར་མོ་འབུམ་20འདི་ཡོད་པ་འདི་གི་དངོས་གནས་བྱས་ན་སྲ་བརྟན་ཆགས་བསྡད་ཀྱི་འདུག་བ། ད་རུང་གི་གཞན་པ་དེ་ང་ཚོས་ཀྱི་ཨ་ནི་འདོད་པ་དང་ཆོག་ཤེས་མེད་པ་ཟེར་ནའི་རེད། བསམ་པའི་ནང་ལ་ད་གང་ལྟར་བསམ་བློ་བརྟན་པོ་ཅིག་དགོས་ཀྱི་ཡོད་པ་གི་དེ་མ་གཏོགས་གཞན་ཞིག་ནང་ཤེས་འཕྲོད་གསུམ་དང་གཞུང་གི་གནང་ཡ་དེ་ཕལ་ཆེར་ཕལ་ཆེར་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་འགྲིག་ཐག་ཆོད་ཅིག་ཡོད་རེད། ད་འདི་ལྷག་པའི་གི་ད་སྲ་བརྟན་ཅིག་བཟོ་ག་འགྲོ་དགོས་ལབ་པས་ན་བསམ་བློ་གསར་པ་ཅིག་ག་འདྲས་བཏང་དགོས་ཀྱི་ཡོད་པས་ན་ང་ཚོ་ད་ལྟ་འདི་སྐབས་འདི་ལ་ནི་དེ་ཞིག་གི་ད་ང་རང་ཚོ་མ་སོང་ན། རིམ་པ་མང་པོ་ཅིག་ཡོད་རེད། རིམ་པ་རིམ་པས་རིམ་པས་ཀྱི་ད་དགོངས་པ་བཞེས་རྒྱུ་ཁག་ཁག་ཡོད་ན་མ་གཏོགས། ང་ཚོ་ད་ལྟ་འགན་འཁྱེར་ནས་ལས་ཀ་བྱེད་པའི་སྐབས་དེ་ལ་ད་འདི་འདྲ་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ད་ཡང་སྲ་བརྟན་ལ་བྲལ་བའི་གི་ནང་སྲིད་ཀྱི་བྱེད་ཐུབ་ཡ་གི་ལས་ཀ་དེ་ཚོ་སྔོན་མ་བྱས་ཚར་བ་བྱས། ད་དུང་གི་བྱེད་རྒྱུ་ལྷག་བསྡད་པའི་སྒང་ནས་ས་ཆ་གི་ཡིག་ཆ་ཨ་ནི་ཁོ་དཔེ་ཆ་བཞག་ན་བརྟན་པོ་མེད་ས་དེ་ཚོ་ལ་ཨ་ནི་དབུས་ས་གཉིས་ཀྱི་མཉམ་རུབ་བྱས་ནས་རྒྱུག་བྱས་ནས་ས་ཆ་ཡིག་ཆ་མེད་པ་དེ་ཚོ་ས་ཆ་ཡིག་ཆ་ཡོད་པ་བཟོ་ཡ། ས་ཆ་སྔོན་མ་ཤོར་བ་དེ་ཚོ་ཚུར་ལེན་ཐབས། མ་ཤོར་ཡ་བྱེད་ཡ། འདི་འདྲའི་གི་བདག་པོ་རྒྱག་ཡ་དེ་ཚོ་ནི་ད་དངོས་གནས་དབུས་ས་གཉིས་ཀ་གི་ཤུགས་རྒྱབ་ནས་བྱེད་བསྡད་ཀྱི་ཡོད་རེད་ལ། ཨ་ནི་ལྷོ་ཕྱོགས་གཞིས་ཆགས་ལྔ་ནང་ནས་ད་ལྟ་མོན་གྷོ་དང་ཀོ་ལི་གྷལ་ལ་ད་ཕལ་ཆེར་ཕལ་ཆེར་ཡིག་ཆ་རག་ཡ་གི་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། འདི་འདྲའི་བྱས་ཨ་ནི་འདས་པའི་ས་ཆ་ཤོར་བ་དེ་ཚོ་ཨ་ནི་ཁོ་ཚུར་ལེན་ཡ་གི་ཐབས་ཤེས་འདི་འདྲའི་འདྲ་པོ་ཏིས་ཏིས་བྱེད་ཡ་དེ་ཚོ་ད་གཞིས་ཆགས་བརྟན་ལྷིང་གི་གཙོ་བོ་ཡོད་ན་མེད་ན་ད་དེ་དཔེ་ཆ་བཞག་ན། གཞིས་ཆགས་བརྟན་པོ་གནས་དགོས་ཀྱི་ཡོད་ན་ས་ཆ་དགོས་ཀྱི་ཡོད་རེད། ས་ཆ་དགོས་པ་དེ་ཨ་ནི་དཔེ་ཆ་བཞག་ན་ས་ཆ་དེ་ད་ལྟ་གནས་སྐབས་ས་ཆ་དེ་ལ་དེ་འདྲས་ཅིག་ཆགས་ཀྱི་འདུག་བརྟན་ལྷིང་དང་འབྲེལ་བའི་གི་སྐབས་ལ་ཞོར་འཕྲོད་ཡོང་གི་འདུག་འདུག་བྱས་པའི་སྐབས་དེ་ལ། ང་ཚོའི་བོད་པའི་གི་ས་ཆ་གི་ཆགས་ས་དེ་སྔོན་མ་གནང་པའི་སྐབས་དེ་ལ་ས་ཆ་ཁོ་ཁོར་ཡུག་གླིང་ཆེན་པོ་ཅིག་གནང་པའི་སྐབས་དེ་ལ། རྒྱ་གར་གྱི་ང་ཚོ་དཔེ་ཆ་བཞག་ན་འགྲམ་གྱི་ཨ་ནི་ཁོ་གྲོང་གསེབ་ཆགས་བསྡད་ཡ་རེད། ཨ་ནི་ཁོ་ཁྲོམ་ཆུང་ཆུང་དེ་འདྲ་ཆགས་བསྡད་ཡ་དེ་ཚོ་དེང་སང་ཡ་ཁྲོམ་དེ་ཆེ་པོ་ཆགས། སྔོན་མ་དང་མ་འདྲ་ཆེན་པོ་ཆགས། ཆགས་ཡོང་པའི་སྐབས་དེ་ལ་དེ་ཚོ་སྔོན་མ་གྲོང་གསེབ་དེ་དེང་སང་ཨ་ནི་ཁོ་གྲོང་ཁྱེར་ཊའུན་ཤིབ་དེ་འདྲ་གི་འགྱུར་ཡ་གི་དེ་འདྲ་བྱས་པའི་སྐབས་ལ་ས་ཆ་ཨ་ནི་ཁོ་དགོས་ཀྱི་ཡོད་པ། རྩེད་ཐང་བཟོ་དགོས་ཀྱི་ཡོད་རེད། ལས་ཁུངས་རྒྱ་སྐྱེད་བྱེད་དགོས་ཀྱི་ཡོད་རེད། དེའི་ནང་ལ་སྤོ་བཤུད་བྱེད་མཁན་མང་པོ་ཡོད་རེད། འདུག་བྱས་པའི་སྐབས་དེ་ལ། ཨ་ནི་ས་ཆ་གི་འདི་བྱས། ཨ་ནི་འདི་མ་ཚད་ནས་ཤིང་ནགས་སྔོན་མ་ང་ཚོ་གི་བོད་པའི་གཞིས་ཆགས་ཀྱི་འགྲམ་ཕལ་ཆེ་བ་གི་ཨ་ནི་ཤིང་ནགས་ཀྱི་མི་བསྡད་མཁན་ཡིན་པ་ཡིན་དུས་ཤིང་ནགས་དེ་ཚོ་ད་ཚུར་སྤོས་ཡོང་། དེ་འདྲ་བྱས་པའི་སྐབས་ལ་དེ་ཚོ་ལ་ས་ཆ་དགོས་ཀྱི་ཡོད་པ་བྱས། དེ་འདྲ་བྱས་དུས་ཨ་ནི་ས་ཆ་ལ་ང་ཚོ་གི་ས་ཆ་གལ་སྲིད་སྟོང་པ་བཞག་པ་ཡིན་ན་སྟོང་པ་འདི་ནང་ལ་ཁོང་ཚོ་གི་འཛུལ་ཞུགས་བྱེད་ཡ་རེད། དེའི་སྒང་ནས་ཨ་ནི་དེ་འདྲའི་རིམ་པ་མང་པོ་ཅིག་གི་ས་ཆ་སྒང་ལ་ཏན་ཏན་གྱི་ད་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་འདུག་དེའི་ཐོག་ལ་ད་ད་ལྟ་ནང་སྲིད་ཀྱི་ངོས་ནས་ཡིག་ཆ་བརྟན་པོ་བཟོ་ཡ་རེད། ཨ་ནི་འདེབས་སྤྱི་ཚོགས་པ་དཔེ་ཆ་བཞག་མཉམ་འབྲེལ་ལ་སོགས་པ་དེ་ཚོ་དེ་སྔ་ཨ་ནི་རབ་དང་རིམ་པ་ལོ་ལྔ་དྲུག་བདུན་ཅིག་གི་ཨ་ནི་ནང་སྲིད་རང་གི་འགན་འཁྱེར་བྱས་ཨ་ནི་ཁོ་ཡིག་ཆ་གཙང་མ་མེད་པ་གཙང་མ་བཟོས། འདེབས་སྤྱི་གི་ཡིག་ཆ་བའི་ལོ་དེ་ཚོ་ཨ་ནི་ཁྲིམས་ཀྱི་ཡིག་ཆ་དེ་ཚོ་ཁྲིམས་མཐུན་བཟོ་ཡ་དེ་ཚོ་ཏག་ཏག་བཟོས་ནས་ད་ལྟ་གཞིས་ཆགས་ནང་ལ་ཕྱི་གི་ཨ་ནི་སྒྲོམ་གཞི་སྣོད་འདྲ་པོ་དེ་ཧྲག་ཏག་ཏག་ཡོད་རེད་དྲན་གྱི་འདུག་ད་ནང་གི་བཅུད་ད་ང་རང་ཚོ་མི་གི་ཅིག་གི་གནས་སྟངས་ཅིག་ཡོད་རེད་བ། མི་གི་གནས་སྟངས་དེ་ད་ཕལ་ཆེར་ཕལ་ཆེར་ད་དཀའ་ངལ་ཅིག་རེད། དཀའ་ངལ་ཅིག་རེད། ད་འདི་གི་དགོངས་པ་བཞེས་ཡ་དེ་ཚོ་ད་ཚད་མཐོ་པོ་གི་ཨ་ནི་གི་སྒང་ནས་དགོངས་པ་བཞེས་ཡ་ཅིག་རེད་མ་གཏོགས། ད་ང་ཚོ་གནས་སྟངས་འདི་ཆགས་བསྡད་འདུག་ད་ལྟ་བཀའ་ཤག་སྐབས་14པའི་ངོས་ནས་ད་གཞིས་ཆགས་སྲ་བརྟན་ཡོང་ཡས་ཀྱི་ད་འབད་བརྩོན་གནང་ཡས་འཆར་གཞི་གཅིག་ལ་ཡ། ད་ཕྱི་རྒྱལ་གྱི་ཁར་ཡོད་པའི་གི་ད་ལྟ་བོད་རིགས་ཚོགས་པ་དང་ཨ་ནི་གཞིས་ཆགས་དེ་རྒྱ་གར་ནང་ཡོད་པའི་གི་གཞིས་ཆགས་དེ་འདྲའི་རེ་རེ་བར་ལ་ཡ་ད་འབྲེལ་ལམ་བཟོས་བྱས་ནས་ད་ཕྱི་རྒྱལ་གྱི་ད་བོད་རིགས་ཚོགས་པ་དེ་ཚོ་གཅིག་གིས་རྒྱ་གར་ལ་གཞིས་ཆགས་གཅིག་འདུག་ཟེར་ཡ་ད་ལྟ་རྟོག་བྱས་ད་དེ་འདྲའི་གི་ད། སི་སི་ཊར་སེ་ཊལ་མེན་ཊི་ཟེར་ད་དེ་འདྲའི་ལས་གཞི་ཅིག་ད་གསར་གཏོད་གནང་ཡས་ཀྱི་དེ་ཉིད་ད་བཀའ་ཤག་སྐབས་14པའི་གི་དུ་དགོངས་པ་ལ་ཡོད་རེད། ད་འདི་འདྲ་ཆ་བཞག་པ་བྱས་ན་ད་ཅིག་ད་ལྟའི་ཆ་ལ་ཡ་ད་གནས་སྟངས་འདྲ་ག་འདྲ་རེ་ཅིག་ག་ལ་སླེབས་བསྡད་ཡོད་ན། ལགས་རེད། འདིའི་སྐོར་ལ་དཔེ་ཆ་བཞག་པ་ཡིན་ན་གཙོ་བོ་བཀའ་ཤག་ད་ལྟ་དེ་སྲིད་སྐྱོང་གི་ད་ལྟ་དམ་འབུལ་སྐབས་ལ་སྤྱི་ཟླ་ 8པའི་ཏ་རིག་8་2011གི་འདི་སྐབས་དེ་ལ་བཀའ་ཤག་གི་ལྟ་གྲུབ་གསུམ་གྱི་གཙོ་བོ་བྱས་པའི་གི་ད་ལྟ་དེ་ཕྱི་རྒྱལ་གྱི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་སྤྱི་མཐུན་ཚོགས་པ་དང་མཉམ་དུ་འགོ་འདྲེན་བྱས་བྱས་ནས་གཞིས་ཆགས་ཁག་གི་ཁག་དང་ཕར་སྤྱི་མཐུན་ཚོགས་པ་གཉིས་ཕར་འདུག་ཅིང་འགོ་འདྲེན་བྱས་བྱས་ནས་ཕན་ཚུན་ཨ་ནི་ཆོས་དང་རིག་གཞུང་དཔལ་འབྱོར་ལ་སོགས་པ་དང་ཨ་ནི་བོད་པའི་གི་ནང་ཕན་ཚུན་ལ་མཐུན་སྒྲིལ་ལར་རྒྱ་ཨ་ནི་འཐབ་རྩོད་དེ་འདྲ་གང་བྱེད་དེ་ཚོ་ཨ་ནི་གསོན་པོ་གནས་ཐབས་དང་ཡར་རྒྱས་བཏང་ཡག་གི་དེའི་ཐོག་ལ་འདི་འདྲ་ཅིག་དགོངས་པ་བཞེས་བྱས་ནས་དེ་དུས་ཐ་སྙད་དེ་འདི་ཏག་ཏག་ཞིག་དྲན་གྱི་མི་འདུག་ལ། ཨ་ནི་ད་དབྱིན་ཇིའི་ཐོག་ནས་སི་སི་ཊར་སེ་ཊལ་མེན་ཊི་སི་སི་ཊར་གཞིས་ཆགས་ཟེར་ཡ་འདྲ་པོ། ང་ཚོ་རྗེས་ལ་ཐ་སྙད་ཏག་ཏག་ད་ལྟ་གཏན་ལ་ཕབ་པའི་གི་ཐ་སྙད་དེ་བྱུང་མི་འདུག་སྟེ། འདི་ལ་ཨ་ནི་ཁ་ཤས་ཅིག་གིས་ད་ལྟ་སྤུན་སྲིང་གཞིས་ཆགས་ཟེར་ལབ་དགོས་རེད་པས་ཟེར་འདྲ་པོ་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་གང་ལྟར་ཡང་དོན་དག་རྡོག་རྡོག་དེ་འདུག་བྱས་ནས་བར་སྐབས་ཅིག་ལ་ད་འདི་ནང་སྲིད་ལ་མར་བཀའ་གནང་ནས་ཨ་ནི་འདི་གི་འཆར་གཞི་ཅིག་བཟོ་དགོས་ཀྱི་རེད་ཟེར་ནས་འདུག་བཀའ་གནང་ཤག་བཀའ་གནང་པ་ནང་བཞིན་བྱས་ནས་ ང་ཚོས་འདུག་སེ་འཆར་གཞི་ཅིག་བཟོས་བྱས་ནས་བཀའ་ཤག་ལ་ཡ་ཕུལ་ཤག་ཕུལ་བ་ནང་བཞིན་བྱས་ནས་ད་ལྟ་མ་ཨ་ནི་གཏན་འབེབས་རང་བྱས་ནས་ཕྱག་བྲིས་གནང་ཡོད་མེད་དེ་ད་ང་ད་ལྟ་ཞིབ་འཇུག་བྱེད་རྒྱུ་མ་བྱུང་། གང་ཡིན་ཟེར་ན་ང་ཚོ་སྡེ་ཚན་དེ་གཞན་པ་ཅིག་གིས་ཕྱག་ལས་གནང་འདུག་ཡིན་ནའི་གི་ད་ལྟ་བར་སྐབས་དེ་ནས་འདུག་བྱས་ནས་ནང་སྲིད་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ད་ལྟ་བར་ལམ་ཡུ་རོབ་ཕྱོགས་ལ་འདུག་བྱས་ནས་ཆིབས་བསྒྱུར་བསྐྱངས་པ་རེད། ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཨ་ནི་འདིའི་སྐོར་ལ་གནས་སྟངས་འདིའི་སྐོར་ལ་ལས་འཆར་འདིའི་ཐོག་ལ་ཨ་ནི་མ་གི་ཡུ་རོབ་ཀྱི་ནང་ལ་གཙོ་བོ་ད་ལྟ་ཨི་ཊ་ལི་རེད། ཧྥ་རན་སི་རེད། ད་ནང་བཞིན་གྱི་སྦེལ་ཇམ་འདི་བ་ལ་བོད་པ་ཕ་གི་ཕྱི་རྒྱལ་གྱི་ཨ་ནི་གནས་སྡོད་ཀྱི་ང་རང་ཚོ་བོད་རིགས་དེ་ཚོ་རུག་རུག་བྱས་བྱས་འདིའི་སྐོར་ལ་ངོ་སྤྲོད་གནང་ཤག་ངོ་སྤྲོད་གནང་པའི་སྐབས་དེ་ལ་འདི་ལ་ཨ་ནི་མང་པོ་ཅིག་གིས་ཨ་ནི་ཡག་པོ་འདུག་ཟེར། དེ་དུས་ཨ་ནི་ང་ཚོ་འདི་ལས་འཆར་དེ་སྤེལ་ཡ་ལ་ཨ་ནི་མཐུན་འགྱུར་རོགས་རམ་བྱེད་ཡ་ལ་ཨ་ནི་གནང་ཡ་གི་དེ་ཡོད་ཟེར་བྱས་བྱས་འདུག་བྱུང་ཤག་དེ་ཡིན་པས་དུས་ད་ལྟའི་གནས་སྐབས་ལ་ངོ་སྤྲོད་ཙམ་ཞུས་པ་ཅིག་རེད་མ་གཏོགས་གནས་ཚུལ་འདི་དང་འདི་བྱུང་བ་རེད་ཟེར་ནས་ཁོ་ཡིན་པས་དུས་ངོ་སྤྲོད་ཀྱི་ལས་གཞི་དེ་འདུག་སེ་ཕྱིན་པ་རེད། ཨ་ནི་ད་ནང་བཞིན་ད་ལྟ་ང་ཚོ་ནང་སྲིད་དྲུང་ཆེ་སྐུ་ངོ་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་མཆོག་ད་ལྟ་དེ་སྒེར་དགོངས་དང་སྦྲགས་བྱས་ནས་ད་ལྟ་ཨ་རི་ལ་ཕེབས་པའི་སྐབས་ཅིག་རེད། འདི་ལ་ཨ་ནི་ཡང་ནང་སྲིད་རང་ནས་ད་འདུག་བྱས་ནས་བཀའ་བློན་གྱི་འདུག་མ་སྐུ་ངོ་ཆེད་དུ་མངགས་འདུག་བཀའ་གནང་ཤག་བཀའ་གནང་བའི་གི་ནང་བཞིན་བྱས། ཁེ་ན་ཌ་རེད། ད་ནང་བཞིན་མ་གི་ཨ་རི་གི་ཕྱོགས་དེ་བ་ལ་བོད་པ་འདུས་སྡོད་ཡོད་ས་དེ་བ་ལ་འདི་ངོ་སྤྲོད་ཅིག་གནང་ཡ་གི་ལས་འགུལ་འདི་ད་ལྟ་བར་སྐབས་ཅིག་ལ་ཕྱིན་པ་རེད། ཕ་གི་གི་གནས་ཚུལ་དེ་ད་ལྟ་གནས་ཚུལ་མི་མང་རང་གི་ཚུ་ད་འདིའི་ཐོག་ལ་དགོངས་འཆར་ག་རེ་བྱུང་བ་ཡིན་དེ་ད་ལྟ་གསལ་པོ་ཞིག་བྱུང་མ་སོང་། དགོངས་ཚུལ་ཕེབས་རྒྱུ་རེད། བྱས་ཙང་འདུག་ཡིན་དུས་ལས་གཞི་རིམ་པ་ཅིག་འདུག་བྱས་ནས་ད་ལྟ་འགྲོ་བཞིན་པ་ཡིན་ཞུ། ད་ལྟ་ངས་ཞུ་ཡ་དེ་ན་ལས་གཞི་འདི་ནང་འགྲོ་བའི་སྐབས་ལ་འགོ་འདྲེན་བྱེད་ཡ་གི་ལས་གཞི་ནང་ནས་ང་ཚོས་ཀྱི་ད་ལྟ་ཡ་འཆར་འབུལ་ཞུ་ཡ་ནང་ལ་ས་གནས་10་ཡོད་རེད། ས་གནས་10་དེ་ད་གང་ལྟར་ད་ལྟའི་གི་དང་ཐོག་ལ་ས་གནས་10་དེ་ང་ཚོས་ཀྱི་ད་ལྟ་བྱང་ཤར་གྱི་གཞིས་ཆགས་གཉིས། ཀྲུ་ཀྲིང་ཐེ་བའི་གི་གཞིས་ཆགས་བཞི་བྱས། ཨ་ནི་དབུས་ཀྱི་གཞིས་ཆགས་གསུམ་བྱས། ས་སྟོང་བྱས། ར་བང་ལ་བྱས། ཨ་ནི་ད་ནང་བཞིན་ཁོ་ལ་དྭགས་བྱས། གཞིས་ཆགས་10་དེ་ད་ལྟ་ང་ཚོ་འཆར་གཞིའི་ནང་ལ་ད་གཞིས་ཆགས་ཏིས་ཅིག་གི་གཞིས་ཆགས་ཕར་ཚུར་བསྡུར་བའི་སྐབས་ལ་གཞིས་ཆགས་གནས་སྟངས་ཏིས་ཅིག་གི་ཕར་སྐྱོ་པོ་ཟེར་བ་རེད། ད་ལྟ་འདི་ད་ལྟ་འདུག་བྱས་ནས་ཡ་འཆར་གཞི་འདུག་སེ་ཕུལ་ཤག་ལགས་སོ། ད་སྐབས་12 13་དེ་བར་ནས་ད་མཉམ་འབྲེལ་ཁག་དེ་ཚོ་ཅིག་སོ་སོ་ཕར་ཅིག་རང་སྐྱོང་གི་གནས་བབ་རེ་ཅིག་སྤྲད་བྱས་ནས་ད་ལྟ་འཛིན་སྐྱོང་ལ་བརྟེན་མ་དགོས་པའི་གི་ཅིག་ཁོ་རང་ཚོ་དུས་ཚོད་ཅིག་འགྱུར་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ཅིག་དེ་དུས་ཀྱི་མཉམ་འབྲེལ་གྱི་ཅིག་ཚགས་ཚུད་ལོས་རུ་ག་འདྲ་རེ་ཅིག་ཆགས་བསྡད་ཡོད་ན། སྤྱིར་བཏང་གི་མཉམ་འབྲེལ་ཚགས་ཚུད་ལབ་པའི་སྐབས་དེ་ལ་གནས་ཚུལ་དེ་རེད་དྲན་གྱི་འདུག་ཁོ་མཉམ་འབྲེལ་དེ་སྔ་རང་ནས་ཐོག་མ་གཞུང་རང་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དཔེ་མ་སྲིད་གཏིང་ཟབ་པོ་བཞེས་བྱས་ནས་མ་འོངས་པའི་གི་གནས་ཚུལ་ཅིག་འདི་འདྲས་ཅིག་གི་ཨ་ནི་གི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཁྲིམས་ཐོག་གི་གཞིས་ཆགས་དེ་ཨ་ནི་གནས་ཐུབ་ཡ་གི་ཆེད་དུ་ལ། ཐོག་མ་གཞིས་ཆགས་འདུག་བཙུགས། ཨ་ནི་ཁོ་ཕྱག་བཏབ་གནང་པའི་སྐབས་རང་ནས་མཉམ་འབྲེལ་དེ་མཉམ་པོ་བཏབ་གི་བཏབ་གི་བྱས་ནས་སྐྱེས་པ་ཅིག་རེད། བྱས་ཙང་ཁོ་2005-6་ནས་འདུག་སེ་མཉམ་འབྲེལ་བཟོས་ནས་ཨ་ནི་ཕར་རྩིས་སྤྲད་ནས་ད་ལྟ་ཨ་ནི་ཁོ་ཚགས་ཚུད་འདུག་མི་འདུག་ཟེར་གི་སྐད་ཆ་ཆགས་ཀྱི་ཡོད་མ་རེད་དྲན། དེ་དུས་རང་ནས་འཛུགས་སྐྲུན་གྱི་མ་གཞི་བཏིང་། ལས་ཁུངས། ཁྲོམ་ར། ཨ་ནི་སྡེ་ཚན། ག་རེ་ཡོད་པའི་ནས་ཀྱི་ཁོ་ཆ་ཚང་ཁོ་ཡོད་ཡོད་པའི་སྒང་ནས་ཨ་ནི་ཁོ་ཕར་རྩིས་སྤྲད་རྒྱུ་དེ་གའི་བགོ་བཤའ་རྒྱག་པའི་བཟོ་འདྲ་པོ་མ་ཡིན་པ་ཅིག་གང་ཡོད་པ་དེ་ཕར་རྩིས་སྤྲད་པའི་གི་སྒང་ལ་ད་རུང་མེད་ཅིག་གི་གཞིས་ལས་ཁང་གི་ཡོད་པའི་གི་གནས་ཚུལ་དེ་དེ་འདྲ་ཅིག་གི་དགོས་མཁོ་ཕར་ཡོད་པ་ན་ཕར་སྤྲད་བྱས་ནས། ཧྲ་ཏག་ཏག་ར་བྱས་ནས་ཕར་འདུག་སེ་སྤྲད་པ་ཡིན་དུས། ཁོ་ལམ་སང་གི་དེ་ཁོ་ང་ཚོ་ཡག་རུ་ཕྱིན་ཤག་སྡུག་རུ་ཕྱིན་ཤག་ཟེར་ཡ་དེ་གི་མཚམས་བཅད་ཡ་དེ་ཁག་པོ་རེད་དྲན་གྱི་འདུག་ཡིན་ནའི་གི་ད་འཛིན་སྐྱོང་གི་ཐོག་ནས་འཛིན་སྐྱོང་དེ་གོ་སྒྲིག་ཐག་གཅོད་བྱེད་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་དེ་ཡང་དཔེ་ཆ་བཞག་ན་མཉམ་འབྲེལ་ལ་ཡིན་པ་ཡིན་ན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་མཉམ་འབྲེལ་འདྲ་པོ་ཡིན་ན་མཉམ་འབྲེལ་ཆེན་པོ་བྱས། ཨ་ནི་ག་རེ་བྱས་ནས་འབྲེལ་བ་བྱེད་ས་ཤུགས་ཆེན་པོ་ཡིན་དུས། ད་རུང་གི་ཁོ་ཡ་ཨ་ནི་ཁོ་མཉམ་འབྲེལ་ད་ས་ཆ་ཁུག་ཁུག་ཡོད་ས་གི་འདི་བ་གི་མཉམ་འབྲེལ་ཡིན་པས་ན་ཚོང་འབྲེལ་བྱེད་ས་གི་ཨ་ནི་ཁག་པོ་བྱས། ཨ་ནི་ མི་ཡིན་པ་ཡིན་ནའི་གི་མི་ཆའི་ངོས་ནས་གི་འགན་འཛིན་ལྷན་ཚོགས་དང་འདི་ནང་ལ་མི་ཆ་གི་ཨ་ནི་ཞེན་པོ་བྱས་པའི་སྐབས་དེ་ལ་ཡང་ཁོ་ལ་དཀའ་ངལ་ཅིག་འཕྲད་བསྡད་ཡིན་དུས། ཁོ་ང་ཚོ་ཏག་ཏག་ཅིག་གི་བཤད་མ་ཐུབ་པའི་གནས་ཚུལ་ཅིག་རེད། ཡིན་ནའི་གི་ཡག་ཐག་ཆོད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཤད་ན་དེ་ལས་ཨ་ནི་དཔེ་ཕྱི་ལྟར་དུ་ཁོ་གཞུང་གི་ཁོ་རང་རང་སྐྱོང་གི་དང་སྡེབ་སྒྲིག་ཅིག་ཡིན་པའི་གི་ངོས་ནས་ཉིན་རེ་གི་འཛིན་སྐྱོང་ཐོག་ལ་ཐེ་ཇུས་བྱེད་རྒྱུ་དང་ལམ་སྟོན་གནང་རྒྱུ་དང་བཀོད་མངགས་བྱེད་ཡ་དེ་ཚོ་གཞུང་གི་རྟག་ཏུ་ཁོ་གནང་མི་དགོས་པ་བྱས། ཁོ་ཁོ་རང་གི་ཕྱག་ལས་གནང་པ་ཡིན་ན་དེ་འདྲའི་གི་གཅིག་ཁོ་རང་སྐྱོང་རང་བྱས། ཡིན་པ་ཡིན་ནའི་གི་ད་དཔེ་ཆ་བཞག་པ་ཡིན་ན། ནང་རྟག་ཏུ་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་དཔེ་ཆ་བཞག་ན་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་འདི་གཞུང་གཅིག་གི་ངོ་བོ་ཡིན་པ་ཡིན་དུས། འདི་ལ་ཨ་ནི་དཔེ་ཆ་བཞག་ན། མཉམ་འབྲེལ་གྱི་སྐོར་ལ་ལེགས་སྡུག་ག་རེ་བྱུང་པ་ཡིན་ནའི་གི་གྲོས་ཚོགས་ནང་ལ་བགྲོ་གླེང་ཡོང་དགོས་པ་རེད། ད་ག་ནང་བཞིན་གྱི་ཨ་ནི་རྩིས་ཞིབ་ཀྱི་སྙན་ཐོ་ཅིག་ཡར་ཕུལ་དགོས་པ་རེད། དེ་འདྲ་བྱས་པའི་སྐབས་དེ་ལ་ཨ་ནི་འདིའི་གི་རིགས་དེ་ཨ་ནི་ཆ་ཚང་ད་ཡང་ཁོ་ཡ་དབུས་ལ་སྙན་སེང་ཞུ་དགོས་ཡ་གི་དེ་འདྲའི་ལས་རིམ་ཅིག་ཡོད་རེད། ད་ལྟ་འདུག་བྱས་པའི་སྐབས་དེ་ལ། གནས་ཚུལ་འདིའི་གྲངས་འདི་ལ་ཨ་ནི་བར་སྐབས་གཅིག་ནས་ཏོག་ཙམ་གྱི་ཨ་ནི་ཕར་ཚུར་ནང་སྲིད་ལ་ཡིན་པ་ཡིན་ནའི་གི་དེ་སྔ་གི་འབྲེལ་ཡོད་ཀྱི་ལས་བྱེད་མང་པོ་ཅིག་འཕོ་འགྱུར་ཕྱིན་པ་རེད། ཨ་ནི་ས་གནས་ལ་ཡིན་པ་ཡིན་ན་འགན་འཛིན་ལྷན་ཚོགས་དང་མཉམ་རུང་དེ་ཚོ་འཕོས་འགྲོ་བའི་སྐབས་དེ་ལ་གཅིག་གིས་གཅིག་ཨ་ནི་ཕར་ཚུར་ཨ་ནི་ལས་ཀ་དེ་སྔ་ལས་ཀ་བྱས་པའི་གི་ཨ་ནི་འབྲེལ་བ་ཅིག་ཡོད་རེད་པ། འདིའི་སྐོར་ལ་ཨ་ནི་གཅིག་གིས་གཅིག་ཡ་ཨ་ནི་ང་ཚོ་རྩིས་ཁྲའི་རྩོད་ལེན་སྐབས་ཡིན་ནའི་རེད། ཨ་ནི་འདི་འདྲའི་སྐབས་ལ་ཏག་ཏག་ཅིག་གསུང་མ་ཐུབ་པ་ཡིན་ནའི་རེད། འདི་འདྲ་བྱས་ནས་ཨ་ནི་ལས་དོན་ཕུལ་ཕྱོགས་རེད། རྩིས་ཞིབ་ཀྱི་འདི་གནང་ཕྱོགས་རེད། འདི་འདྲའི་སྐབས་ལ་ཏོག་ཙམ་གྱི་རྒྱང་ཐག་ར་ཕྱིན་ནས་ཨ་ནི་འབྲེལ་བ་ཏོག་ཙམ་གྱི་རྒྱང་རིང་དུ་ཕྱིན་པའི་གི་བཟོ་འདྲ་པོ་འདི་འདྲའི་རྣམ་པ་ཅིག་གིས་ད་ལྟ་གཟིགས་བཞག་གཟིགས་པ་ཡིན་དུས་ཨ་ནི་ཁ་སང་ང་ཚོ་འདུག་བྱས་ནས་ཏ་རིག་སྤྱི་ཟླ་8པའི་ཏ་རིག་23འདི་ནང་ལ། ང་ཚོ་འདུག་བྱས་ནས་མཉམ་འབྲེལ་དང་ས་གནས་འགོ་འཛིན་15། མཉམ་འབྲེལ་ཁག་15ཅིག་ཚུར་རུག་རུག་བྱས་བྱས་ནས་བཀའ་མོལ་ཅིག་འདུག་བྱས་ནས་ལྷན་འཛོམས་ཅིག་བྱས་བྱས་ནས་ཨ་ནི་ཁོ་ཕར་ཚུར་དཔེ་ཆ་བཞག་ཡིག་འབྲི་བཏང་རེས་བྱས། ཨ་ནི་ཕར་ས་གནས་འགོ་འཛིན་གྱིས་འགྲིག་གི་མི་འདུག་ས་གནས་མཉམ་འབྲེལ་གྱིས་འགྲིག་གི་མི་འདུག་མཐུན་འགྱུར་ཡོང་གི་མི་འདུག་ལ་སོགས་པའི་གནས་ཚུལ་དེ་ཚོ་ཁོ་མེད་ན་ཡག་གི་རེད་བ། བྱས་ཙང་གནས་ཚུལ་དེ་འདྲས་ཅིག་ཁོ་དངོས་སུ་བྱེད་ཀྱི་ཡོད་པའི་གི་ཡོད་མེད་ལ་མ་ལྟོས་པའི་གི་ཕ་གི་རུག་རུག་བྱས་གདོང་དང་གདོང་ཤར་ནས་སྐད་ཆ་དེ་འདྲས་བཤད་རྒྱུ་གི་བྱུང་པ་རེད། བྱུང་པའི་སྐབས་དེ་ལ་མང་ཆེ་བ་གི་གཞི་རིམ་གྱི་ཐོག་ལ་ཨ་ནི་ཁོ་ཡག་ཐག་ཆོད་འགྲོ་གི་ཡོད་པའི་རྣམ་པ་འདུག་ཡིན་ནའི་གི་ད་ཡང་ད་ང་ཚོ་འདིའི་ནང་ནས་ཨ་ནི་ཁོ་རེ་ཟུང་ཅིག་གིས་ཡང་ང་ཚོ་སྐད་ཆ་བཀའ་མོལ་གནང་སྟངས་ཐོག་ལ། ཨ་ནི་སོ་སོ་གི་ཨ་ནི་ཞིབ་པའི་ཅིག་གི་གསལ་པོ་མགོ་མ་ཚོས་པ་ཅིག་ལ། ཨ་ནི་ཡང་ཁོ་སྐད་ཆ་ཕ་གི་འདི་ནང་ལ་ཁོ་ཡང་སྐད་ཆ་ཏག་ཏག་མེད་པའི་དེ་འདྲའི་གི་བཀའ་མོལ་གསུང་མཁན་དེ་འདྲའི་ཅིག་བྱུང་སོང་། བྱས་ཙང་དེ་གང་ལྟར་ཡང་ཨ་ནི་ཕར་ཚུར་འདུག་སེ་ཡང་ཡང་ཐུག་པ་ཡིན་ན། ཨ་ནི་གཉིས་ཀ་གི་ཨ་ནི་ད་གཙོ་བོ་དེ་ས་གནས་འགོ་འཛིན་དང་མཉམ་འབྲེལ་གཉིས་ཀ་གི་ཞབས་འདེགས་ཞུ་ས་དེ་མི་མང་། གཞིས་ཆགས་དེ་གི་མི་མང་དེ་ཆགས་བསྡད་ཡོད་རེད། མི་མང་དེ་ཆགས་པ་ཡིན་དུས་ཨ་ནི་ཁོ་གཉིས་ཀ་གི་ཐུན་མོང་གི་ཐོག་ནས་ནུས་པ་གཅིག་བཏོན་ནས་ཞབས་འདེགས་ཞུས་པ་ཡིན་ན་འདི་ཨ་ནི་ཡག་པོ་ཆགས་ཀྱི་རེད་དྲན་གྱི་འདུག་འདུག་ཟིན་དུས་ད་ལན་འདི་ང་ཚོ་ཚོགས་འདུ་ཚོགས་ཐུབ་ཡ་དེ་ཡག་པོ་བྱུང་སོང་ཟེར། ད་ད་རིང་ཚོགས་འདུ་འདི་གི་ཅིག་མཐའ་མའི་གི་ད་ཅིག་གྲོས་ཆོད་ཟེར་ནས་མི་འདུག་ཅིག་གཏན་འབེབས་འདྲ་ཅིག་མ་བབས་ས་འདྲ་དེ་ག་རེ་ག་ལ་ཡག་པོ་དེ་ནས་སྙིང་བསྡུས་ཅིག་གསུངས་རོགས་གནང་ཞུ། འདི་ནང་ལ་ངས་གོང་དུ་ད་ལྟ་དེ་གྲོས་གཞི་ག་རེ་འདུག་ཟེར་ཡ་དེ་ཕྱིན་སོང་ང་། འདི་དང་ཕལ་ཆེར་ཕལ་ཆེར་གཅིག་པ་རེད། འདི་གྲོས་གཞི་གང་ཡོད་པའི་གི་གྲོས་གཞི་དྲུག་སྒང་ལ་ཨ་ནི་ང་ཚོ་དེ་མ་གྲོས་གཞི་ཕབ་ཡོད་རེད། འདི་ནང་ནས་གཙོ་བོ་ད་ང་ཚོ་གཞན་པ་དེ་ཚོ་གྲོས་གཞི་གཞན་པ་དེ་ཚོ་ལ་ད་ཞིབ་ཅིག་གི་གནད་འགག་ཆགས་ཀྱི་མི་འདུག་ད་ལྟ་འདི་ནང་ནས་ཞིང་པ་གི་དཔེ་ཆ་བཞག་ན་ས་སྟོང་ཞིང་པ་ཇེ་ཉུང་དུ་འགྲོ་ཡ། ས་སྟོང་མང་རུ་འགྲོ་ཡ་གི་དེ་འདྲའི་གི་གནས་ཚུལ་དེ་ད་ང་ཚོ་མ་གིའི་ནང་ནས་བཀའ་བསྡུར་གནང་པའི་སྐབས་དེ་ལ་གལ་ཆེ་ཤོས་དང་དུས་ཚོད་མང་པོ་ཅིག་བཏང་ཡ་གི་གནས་ཚུལ་དེ་དེ་ནང་ཆགས་ཡོད་རེད། གཞན་པ་དེ་ཚོ་ད་ཕལ་ཆེར་ཕལ་ཆེར་གནད་འགག་སི་ཁོ་གྲོས་ཆོད་བཞག་ཡོད་རེད་དེ། གྲོས་ཆོད་འདི་འདྲའི་ད་ལྟ་ཆ་ཚང་ངས་གྲོས་ཆོད་ཀློག་པའི་དུས་ཚོད་ཅིག་དགོས་ཀྱི་རེད། འདི་ཡིན་པ་ཡིན་དུས་ཞུ་མི་དགོས་པ་བྱས་ནས། ད་ལྟ་དེ་འདིའི་ཐོག་ལ་ང་ཚོ་ག་རེ་བྱས་ཡོད་རེད་ཟེར་ན། ད་ཞིང་ཁ་དཔེ་ཆ་བཞག་ན་ཞིང་ཁ་ལས་མཁན་ཇེ་ཉུང་དུ་འགྲོ་གི་འདུག་ཞིང་ས་སྟོང་པ་མང་རུ་འགྲོ་གི་འདུག་ལབ་པའི་སྐབས་དེ་ལ། ད་དེའི་སྐོར་ལ་ ང་ཚོ་ཕ་གིར་རུག་རུག་བྱས་ནས་རྣམ་དཔྱོད་ཅིག་བཏོན་ནས་ག་རེ་བྱེད་ཡ་འདུག་བསམ་བཏང་ཡ་ཅིག་རེད་མ་གཏོགས། ད་དངོས་སུ་གཞིས་ཆགས་མང་པོ་ཞེ་པོ་ཅིག་ལྷག་བཞག་ཁོ་ཚོ་ལས་ཀྱི་མི་འདུག་ད་ང་ཚོ་ལས་བྱེད་དེ་ཚོ་མར་འགྲོ་ནས་ང་ཚོས་ལས་དགོས་ཟེར་ཡ་དེ་འདྲའི་དང་གཅིག་བཟོས་བཏང་ཡ་དེ་འདྲའི་གི་དམིགས་བསལ་ཁོ་ལམ་ཁ་ཡོད་མ་རེད། བྱེད་ཐུབ་ཡ་ཡོད་མ་འདུག་བྱས་པས་ནི་ང་ཚོ་བྱས་ཏེ་ད་དཔེ་ཆ་བཞག་ན་གཞིས་ཆགས་ཁ་ཤས་ནང་དེ་འདྲ་ཡོང་གི་འདུག་དཔེ་ཆ་བཞག་ན། མི་ཚང་གཅིག་གིས་སོ་སོར་ཐོབ་ཐང་ཨེ་ཀར་གསུམ་ཡོད་འགྲོ་ལྔ་ཡོད་འགྲོ་ཧ་ལས་ན་མང་ཤོས་མི་ཚང་གཅིག་ལ་ཨེ་ཀར་ལྔ་རེད། འདུག་བྱས་པ་ཡིན་དུས་མི་ཚང་ཁ་ཤས་གཅིག་གིས་ཨ་ནི་ཨེ་ཀར་40 50 60བྱས། ད་ལྟ་ཨོ་རི་ས་དེ་པ་ཡིན་པ་ཡིན་ན་ཨེ་ཀར་150བྱེད་མཁན་མི་ཚང་དེ་འདྲ་ཡོད་རེད། དེ་འདྲའི་གི་ཡིན་པ་ཡིན་ན་གཙོ་བོ་དེ་ང་ཚོ་མ་གི་ས་ཆ་དེ་སྟོང་པ་མ་བཞག་བྱས་ཞིང་ལས་བྱེད་ཐུབ་ཡ་གི་དམིགས་ཡུལ་དེ་རེད། དེ་ཡིན་པ་ཡིན་དུས་དེ་འདྲའི་གི་ཞིང་ལས་བྱེད་མཁན་གི་ཨ་ནི་མི་ཚང་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཨ་ནི་མཐུན་འགྱུར་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་མང་པོ་ཡོང་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་བུ་ལོན་སྤྲད་པ་ཡིན་ན་བུ་ལོན་དེ་དངུལ་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཁོ་སྐྱེད་མེད་དེ་འདྲའི་བུ་ལོན་བཏང་ཡ་འདུག་མི་འདུག་དེ་འདྲའི་ལས་ཀ་བྱེད་མཁན་ལ་ཨ་ནི་འཕྲུལ་ཆས་ཨ་ནི་པའི་ཊེག་ཊར་དེ་འདྲའི་ཞིང་རྨོ་གི་འཕྲུལ་འཁོར་དེ་འདྲའི་ཨ་ནི་ཉོ་ཡ་ལ་ཨ་ནི་ཁོ་དངུལ་བུ་ལོན་དཔེ་ཆ་བཞག་ན་རིན་མེད་ཀྱི་ཐོག་ནས་བུ་ལོན་བཏང་ཡ་འདུག་མི་འདུག་དེ་ལ་སོགས་པ་ཨ་ནི་དེ་འདྲའི་ལས་ཀ་མང་པོ་བྱེད་མཁན་དེ་འདྲའི་ཡོད་པས་ན་དེ་ཚོ་ལ་ཨ་ནི་ང་ཚོ་གི་རྒྱ་གར་གསོལ་རས་སྤྲད་ཡ་ག་རེ་འདུག་དེ་ལ་སོགས་པའི་གི་གྲོས་ཆོད་རྐང་དེ་འདྲའི་ཁ་ཤས་ཅིག་འདུག་ཕྱིན་ཡོད་རེད། འདུག་བྱས་པས་དེ་ཨ་ནི་འདི་དང་འབྲེལ་བའི་གི་གྲོས་ཆོད་དེ་གནས་སྟངས་དེ་འདྲ་ཅིག་ཆགས་བཞག་ཆགས་ཡོང་གི་འདུག་བྱས་ཙང་མ་འོངས་པ་བརྟན་ལྷིང་མི་འདུག་ས་ཆ་ད་ལྟ་དཔེ་ཆ་བཞག་ན་ས་ཆ་སྟོང་པ་མང་པོ་ཞིག་ལྷག་པར་བརྟེན་ནས་ད་ལྟ་ཉེ་ཆར་ཨོ་རི་ས་གི་གནས་ཚུལ་བྱུང་ཡ་དེ་ཚོ་ཚབས་ཆེན་པོ་ཞེ་པོ་ཅིག་གི་གནས་ཚུལ་བྱུང་བ་རེད། ད་ང་ཚོ་དཔེ་ཆ་བཞག་འདི་སྔོན་མའི་གི་ང་ཚོ་ད་ལྟ་འདི་གསར་འགོད་གསལ་བསྒྲགས་ཟེར་ནས་མི་འདུག་ད་ལྟ་ང་ཚོ་འདི་འདྲའི་སྐབས་ལ་བཀའ་མོལ་བྱུང་ཡོད་རེད། འདིའི་ནང་བཞིན་བྱས་ནས་གནས་སྟངས་འདི་ཚོ་མ་འོངས་པ་ཨ་ནི་གཞིས་ཆགས་ད་ལྟ་ཨོ་རི་ས་ལ་བྱུང་བའི་གི་ནང་བཞིན་དེ་དཔེ་ཆ་བཞག་ཨོ་རི་ས་གི་བྱུང་བ་དེ་ད་ལྟ་ངས་ལམ་ཙམ་ཞུས་པ་ཡིན་ན་ཨ་ནི་2011ལོ་ལ་རྩ་བ་རང་ནས་ཨ་ནི་ས་ཨེ་ཀར་རྐང་གཅིག་འདེབས་ལས་མ་ཐུབ་པ་བྱས་བྱས་ཨ་ནི་གྱོང་གུད་ཆེན་པོ་ཞེ་པོ་བཏང་བ་རེད། 2012ལོ་ལ་དེ་དེ་བཞིན་གྱི་དཀའ་ངལ་བྱུང་བ་རེད་དེ། ད་ང་ཚོ་ཐབས་ཤེས་ཡོད་རྒུ་བྱས་ནས་ཡག་སྡུག་མ་ཞུ་བྱེད་དགོས་ཡ་ཆ་ཚང་ཞུས་ནས་ཐབས་ཆག་ཅིག་བཏབ་ཐུབ་པ་བྱུང་ཡོད་རེད་དེ། ད་རུང་གི་ས་ཆ་ཕལ་ཆེར་ཨེ་ཀར་100སྐོར་ཅིག་ལ་རྙོག་དྲ་འདི་ད་ལྟ་ཡོད་བཞིན་པ་རེད། བྱས་ཙང་འདི་དང་འདི་འདྲ་བའི་གི་གནས་ཚུལ་འདི་ཨ་ནི་ད་ང་ཚོ་གི་གནས་སྟངས་འདི་ཞིང་པ་ཉུང་འགྲོ་ཡ་དང་ཨ་ནི་ཞིང་ཁ་སྟོང་པ་བཞག་མཁན་མང་དུ་འགྲོ་ཡ་དེ་ག་ལེ་ག་ལེ་རིམ་པས་བྱས་ནས། ཨ་ནི་ད་རུང་འདས་པའི་ག་ས་མ་འོངས་འདི་འདྲའི་འདས་པ་ལ་བྱུང་བ་རེད། མ་འོངས་ཀྱི་ད་འདི་སྡུག་རུ་སྡུག་འགྲོ་གི་རེད་མ་གཏོགས་ཡར་འགྲོ་གི་མ་རེད་དྲན་གི་རེད། དེ་ཡིན་པ་ཡིན་དུས་གནས་ཚུལ་འདི་དྲངས་ཏེ་ཨ་ནི་ང་ཚོ་དཔེ་ཆ་བཞག་ན་འཛིན་སྐྱོང་གི་ལས་ཀ་བྱེད་མཁན་དང་ད་ལྟ་ང་ཚོ་དཔེ་ཆ་བཞག་ན་འབྲེལ་ཡོད་ཀྱི་ཕྱག་ལས་གནང་བསྡད་མཁན་དེ་འདྲ་ལ་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡར་རིམ་པས་བྱས་ནས་སྙན་སེང་ཞུས་ཡོད་རེད། སྙན་སེང་ཞུས་པ་ནང་བཞིན། ད་ཡར་བཀའ་ཤག་ལ་སྙན་སེང་ཞུས་ནས་འདིའི་ཐོག་ལ་ཨ་ནི་ལམ་སྟོན་ཅིག་ཞུ་དགོས་ཀྱི་འདུག་ཞེས་བྱས་ནས་ད་འདི་གྲོས་ཆོད་ཅིག་གཙོ་བོ་འདྲ་པོ་ཅིག་འདུག་ཕྱིན་ཡོད། འདི་བྱས། ཨ་ནི་འདིའི་ཆེད་ལ་ཨ་ནི་ད་ལྟ་ད་ག་ནང་བཞིན་གྱི་དཔེ་ཆ་བཞག་ན་སོ་ནམ་འདེབས་ལས་བྱེད་མཁན་ནང་ལ་ཨ་ནི་སྤྱིར་བཏང་གི་ས་གནས་སོ་ནམ་གཞིས་ཆགས་ཁག་12ནང་ལ་ཁྱོན་བསྡོམས་ཨེ་ཀར་22000ཡོད་པ་དང་ནི། ཨ་ནི་སྐྱེ་ལྡན་འདེབས་ལས་བྱེད་མཁན་དེ་ཨེ་ཀར་3000ཙམ་ཅིག་མ་གཏོགས་ཡོད་མ་རེད། འཕྲོས་ཚང་མས་ཀྱི་ཨ་ནི་རྫས་ལུད་འདེབས་ལས་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོ་ལ་གཟིགས་རྟོག་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་གཟིགས་རྟོག་བྱས་པ་ནི་བྱེད་འགྲོ་བྱེད་སྟངས་ཅིག་གི་ཨ་ནི་ཁོ་བྱེད་དགོས་ཀྱི་འདུག་ཟེར་གི་དེ་འདྲའི་བཀའ་མོལ་གྱི་བྱུང་བ་རེད། དེ་ལས་ནི་ཡང་ཁོ་གྲོས་ཆོད་ཅིག་གནང་བྱས་འདུག་བྱས་ནས་གནས་ཚུལ་ཅིག་གཙོ་བོ་འདྲ་པོ་ཅིག་འདུག་ཟེར་རེད། ཁོ་སོ་ནམ་དང་འབྲེལ་བ་ཡོད་པ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་རིང་བགྲོ་གླེང་ལས་རིམ་འདི་ནས་འདུག་སེ་མཇུག་སྒྲིལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སྤྱི་ཟླ་10པའི་ཚེས་18རེས་གཟའ་པ་སངས། འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་གསོལ་བྱེད་པ་དང་། ཆོས་འཆད་པ། ལམ་དུ་ཞུགས་པ། ཁང་པའི་རྨང་འདིང་བ། ཆུ་རགས་དང་རྫིང་ཡུར་འདྲུ་བ། གཉེན་སྒྲིག་དང་ཚོང་ལས་བྱེད་པར་བཟང་། ལྷག་པར་དུ་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་ཉིན་དེའི་ལས་དོན་བསྒྲུབ་རྒྱུ་ལས་སླ་བ་སྲིད། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཅུང་རྩུབ་པ་སྲིད། དེ་བཞིན་གཉེན་གྱི་གནམ་སྒོ་ཡིན་པས་གཉེན་ཚན་ལ་སྟོན་མོ་མི་ཆགས་རུང་། ཐུགས་རྗེ་ཆེ།